ཆོག་རེད་བ། རང་སྐད་རེད། ཨོ་ལགས་སོ། རང་སྐད་རེད། ད་གཙང་ཆེ་གི་བྱེད་རྒྱུ་འདི་ཟེར་ན་འབྲོག་སྐད་བྱས་ན་ཡང་ཆོག་རེད། ད་ང་ཧ་ཅན་པོ་དུ་འབྲོག་ཁ་རེད་མོ། མ་ཅན་པོ་རོང་བ་རེད་མོ། རེད། ལགས་སོ་ལགས་སོ། རེད་རེད་རེད། སྐད་སྣང་དག་མི་འདུག་བ། སྐད་སྣང་དག་མི་འདུག་གོ་ད། ཧོ་ཡ། དེ་འཚོ་བ་དེ་ཚོ་ཆ་རེད་འདུག་འཚོ་བ་དེ་ཇ་དེ་ཡིན་ན་ད་ང་ཚོ་ཕ་གི་ཡིན་ན་དེ་ཡོད་རེད། མར། མར་ད་ཇ་ཁུ། ཇ་ཁུ་དེ་གཉིས་གཉིས་བྱས། ཨ་ནི་ལས་ཚ་གར་པོ་ཡོད་རེད། ལས་ཚ་གར། འོ་མ་དེ་སྤྲི་མ་རེད། ང་ཚོ་ཀོང་པོ་ཡིན་ན། ཀོང་པོ་ན་འོ་མ་དེ་ཉུང་ལེ་རེད། མང་པོ་སྤྲི་ཡོད་མ་རེད། དེ་ཇ་དེ་གང་ལ་ལས་ཚ་འདྲ་མེད་ད། ཀོང་པོ་པ་ཡི་ཟེར་ས་ཟེར་བ། པ་ཧོ་ཆ་ཟེར་ས། རེད་རེད། ང་ད་ན་འདུག་ཡོད། ད་ན་ལ་ང་ཆི་གི་ན་ང་མ་མོ་ཊ་ཡོད་ཨ། མོ་ཊ་སྐོར་ནས་ད་ན་འདུག་ཡོད། ལས་ཀ། རེད། པ་ཡི། ད་ན་ཟླ་གཉིས་ཙམ་ཟིག་ང་ད་མི་ལོ་ངོ་18་ཡིན་ཏེ། ལགས་སོ། ད་ན་འདུག་མྱོང་། དེ་རྒྱུན་དུ་ང་ཆི་གི་ད་2014་ཡར་མེད་ཟིག་རྒྱུ་དུ་ང་ཆི་གི་འདི་ན་ཐར་ཐུབ་མི་ང་རྒྱ་ཡུལ་སྐོར་བར་ཁྱི་དེ་ད་ན་དེ་གི་ཁྲིན་ཏུའུ་རུ་གི་ནང་ལྷ་ས་ཡར་ད་ཆི་གི་འཁྱམ་ཞོར་འགྱོ་རེད། རེད་ལ། དེ་དེ་ཟིག་རྒྱུ་དུ་དེ་ཡར་སོང་དེ་ཟིག་རྒྱུ་དུ་འདི་ན་ད་ཁམས་པ་མེ་ཏོག་ལྟ་རྒྱུ་ཟིག་ཡོད། ཁམས་པ་མེ་ཏོག་འདུག་འདུག། འདི་ན་ཡར་སོང་དེ་ཟིག་རྒྱུ་དུ་ཀོང་པོ་པ་ཡི་རེད། ཉིང་ཁྲི་རེད། དེ་ཆེ་ཁ་ལ་ཟེར་རྒྱུ་དུ་ད་རེད། ད་ན་མེ་ཏོག་ཡག་མོ་ཡོད་རེད། ཡོད་རེད་ཡོད་རེད། རེད། ཁམས་པའི་མེ་ཏོག། ཁམས་པའི་མེ་ཏོག། ཁ་རྩང་ཁ་ཉིན་ང་ཆི་གི་ཕ་ཡུལ་ལ་ད་འདི་རྟའུ་རྫོང་ལ་ཡང་ཁམས་པའི་མེ་ཏོག་གི་ད་རེད་ད་ན་དུས་ཆེན། དུས་ཆེན་ཟེར་ཟེར་ནི་ཟེར་རྒྱུ་དུ་ད་ལོ་གསར་པ་རེད། ད་དེ་ཐང་ཟེར་རྒྱུ་དུ་ང་ཆི་གི་རྟ་རྒྱུག་རྒྱུ་རེད། དེ་བྲོ་འཁྲབ་རྒྱུ་གླུ་ལེན་རྒྱུ་ད་མང་བོ་ཡོད་རེད། ཞེས་གི་དེ་སྤོ་གི་ཟེར་རྒྱུ་དུ་ད་ཆི་གི་གྱོན་ཆས་གི་སྐོར་དུ་ཟེར་རྒྱུ་དུ་ཡང་ཁི་ཆ་གི་གི་ད་རེད་ད་ནི་རྩེད་མོ་མང་པོ་རྩེ་གི་ཡོད། ལགས་སོ་ལགས་སོ། རེད་རེད་རེད། དེ་ནས་ང་ཚོ་དང་པོ་ཕྱི་ལོགས་ནས་ལྟད་མོ་ལྟ་སོང་ན་ཡང་མིང་རོབ་འགྲོ་གི་འདུག་བ། རེད་རེད་རེད། ཡང་ཡག་པོ་མཐོང་གི་མ་རེད། རེད་རེད་རེད་རེད། ཨ་རེད། ད་ཅི་ཞིག་ཤོག་ད་ང་། ཡ་འདི་ནས་ཅིག་འགྲོ་རེད། རེད། ཨོ་ཡ། འདི་ནས་རོ་བ་ལ། རེད་རེད་རེད། ཨོ་ཡ། ཨོ། ད་འདི་རེད། འདི་ན་འདི་ཟེར་ན་ཟེར་གྱི་འདུག་ཅིག་མགྲོན་ཁང་རེད་རེད། ཨོ། ད་རེས་འགྲུལ་པ་ཐོན་ས་ཟེར་གྱི་འདུག་ཁང་པ་འདི་ཕྱོགས་འདི་ཟེར་ན་ཁང་པ་དྲུག་ཡོད། ཁང་པ་དྲུག། འདི། ཕ་ག་དེ། འདི་ཅན་པོ་དེ་ལ་ཁང་པ་དྲུག། ད་འདི་ཉི་ད་རེས་ད་ན་ཉི་ས་གཅིག་ཅན་པོ་རེད། དེ་ཕ་ག་དེ་ལ་ཟེར་གྱི་འདུག་ད་ཉི་ས་གཉིས་ཅན། འདི་ན་ཡོད། ཉི་ས་གཉིས་ཅན། དེ་ད་ཆི་རེད་ཟེར་ན་ཟེར་གྱི་འདུག་ད་ཅིག་གི་ནང་ལ་འདི་སྤྱོད་ཁང་ད་ཁ་ཚང་ནང་ལ་ཟེར་གྱི་འདུག་གཟུགས་པོ་བཀྲུ་ས་ད་ཁ་ཚང་དུ་ཆ་ལྡན་ལ་ཡོད། ན་ངོ་མ་འདྲ་ཟེར་ན་ཅིག་གི་ཆ་རྐྱེན་ཡོད་ནི་མ་རེད་རེད། ལགས་སོ་ལགས་སོ། ད་གི་ཟེར་གྱི་འདུག་ཡང་ངར་ཅིག་གི་འདི་ན་འགྲུལ་པ་ཚོ་ཐོན་ཡོང་ན་ད་ཅི་སྤྱོད་ཁང་ད་དུ་ཚོ་ཟེར་གྱི་འདུག་སྟབས་བདེ་མོ་ཡོད་མ་རེད། ལགས་སོ། ད་ད་གཙང་འདྲ་ཟེར་ན་ཟེར་གྱི་འདུག་ད་ཅིག་གི་ཡུལ་སྐོར་བ་གི་ད་ཆ་ག་ལ་དགོས་མཁོ་གི་བརྟེན་ནས་ཟེར་གྱི་འདུག་ང་ཆེ་གི་འདི་ན་ད་ཉལ་ས་རེད། ད་མ་ཚད་ས་ཟེར་སྤྱོད་ཁང་རེད། ཁ་ཚང་དུ་གཟུགས་པོ་བཀྲུ་ས། ལགས་སོ། ཁ་ཚང་ཆ་ལྡན་པ་ཡོད་རེད། ཨོ་ཡ། ད་ང་ཚོ་འདི་ནས་ཧེ་མ། ཨོ་ད་ཕལ་ཆེར། ད་འདི་ན་མི་འགྲུལ་ཁུལ་ཡོད་གི་ཟེར་གྱི་འདུག་ད་ད་གཙང་དུ་ཟེར་ན་འདི་ན་ལ་ང་གི་རྟ་དང་ཟོག་ཆ་ག་ཡོད་ས་ང་ཆེ་གི་ཨ་ཆེ་ཚ་ན་བཏགས་ཡོད་རེད་ད་ན། ཨོ། འདི་ན་ཟེར་གྱི་འདུག་ཡང་ཆེ་གི་ཡུལ་སྐོར་བ་ཐོན་ཡོང་དུས། རྟ་ཟོག་ཏུ་ཡོད་དེ་ཡང་དྲི་མ་ཟིག་ཡོད་གི་མོ། འགའ་རེ་དུ་ཟེར་གྱི་དུ་ཡང་དུ་གི་ཕྱོགས་ན་ཟེར་གྱི་དུ་ཡང་ཅི་མི་བདེ་གི། ལགས་སོ། དུ་གི་རྟ་ཟོག་ཏུ་གཏོང་ན་བཏང་ཡོད། རེད་རེད། རྟ་རེད་དུ་གི་ཟོག་རེད་ཁ་ཚང་དུ། ད་ཆེ་གི་གི་བོད་གི་ད་ཅི་འཚོ་བ་རོལ་སྟངས་རེད་བོ། རེད་རེད། ཆ་ལྡན་པ་ཟིག་ཡོད། རེད། རྟ་ཆེ་ཤེས་གི་རེད་བ། རེད་རེད་རེད། རྟ་ད་ལྟ་ཡོད། ཡོད་ཡོད་རེད་ཡོད་རེད། རྟ། ཡ་རྟ་གཅིག་རྟ་འགྲོ་རེད། འདི་ནས་གཅིག་རྟ་འགྲོ། ཨོ་ཡ། ད་ང་ཚོ་འདི་ནས་ཡར་གཅིག་འགྲོ། ཡ་ཁྱེད་རྣམ་པ་ཚོ་དང་པོ་ཐད་གཏོང་དེ་བརྒྱུད་སྐོར་རེ་རེ་ཡིན་ད་མི་རེ་རེ། དེ་ང་ཚོས་དང་པོ་མི་གྲངས་ཡར་1000་ལ་གཅིག་འགྲོ་དགོས་ཀྱི་འདུག་1000་ལ། ཐད་གཏོང་དེ་མི་རེ་རེ་བརྒྱུད་སྐོར་རེ་རེ་ཡིན་ད། ད་ང་ཚོ་ཡུན་རིང་པོ་ཐད་གཏོང་མ་བྱས། དེ་ནས་ཐད་གཏོང་ཡང་ནང་དོན་གསར་པ་འདྲ་རེད་དེ་ཡོད་རེད་བ། དེ་ཡིན་དུས་ཁྱེད་རྣམ་པ་ཚོ་འདི་ཕྱི་ལོགས་ལ་ཡིན་ཉིན་ཆ་ཚང་དེ་གཅེར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཡར་ཕེབས་ཤོག་ཕྱི་ལོགས་ལ་ཡོད་ཉིན་ཆ་ཚང་དེ་ཡར་ནང་ལོགས་ལ་ཕེབས་ཤོག་གཅེར་དུ་ཡོད་པོ་དམར་པོ་གཅིག་འདུག་བ། དེ་གཅིག་སླེབས་ནས། ཨོ་ལེ། ཟོག་འདི་ཟེར་ན་ཡིན་རེད། ཡིན་ན་རི་མགོ་ལ་བཞག་ཨོ་ཡིན་ན་ལ་ཟོག་ད་ད་ཚང་། ལགས་སོ་ལགས་སོ། ཨོ་ལེ། ཐད་གཏོང་དེ་བརྒྱུད་སྐོར་མང་པོ་ཅིག་སླེབས་ནས་ནི་ལུས་སུ་དྲིལ་བུ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། ལུས་སུ་དྲིལ་བུ་ཟེར་ནས་ཡང་སྒོ་རྒྱག་འགྲོ་ས་རེད། ཨོ་ལེ། ཨོ། ཁྱེད་ཀ་ཕ་ཡུལ་གྱི་འབྲུ་མ་ཟེར་གྱི་ཟིག་ཡོད་རེད་ཨ། རྒྱུག་རྟ་ཟེར་གྱི་ཟིག་དང་འབྲུ་མ་ཟེར་གྱི་ཁོ་གཉིས་འགྲོ་ལུགས་འདྲ་མ་རེད། ཨོ་ལགས་སོ་ལགས་སོ། འདི་འདྲ་ཟེར་ན་འབྲུ་མ་རེད། དེ་རྟ་དེ་ཁྱེར་ནས་ ཕལ་ཆེར་མགྱོགས་འགྲོ་རྒྱུ་རེད། རྟ་སྙོམས་པོ་ཡོད་རེད། རེད། འདི་རྟ་འདི་ཟེར་ན་ཟེར་རྒྱུ་དེ་འབྲུ་མ་རེད། ད་ཁོ་འགྲོ་ལུགས་དེ་རེད། ད་ཆ་གི་གི་དེ་ཆི་ཟེར་དགོས་དེ་ང་ཆ་གི་ཤོག་གི་འབྲུ་མ་ཟེར་ནི་རེད། རྒྱུག་རྟ་ཡིན་དེ་ཟེར་རྒྱུ་དེ་ཆ་གི་གི་རྟ་མགྱོགས་མི་མགྱོགས་རྟ་དེ་རེད། ཉེན་ཁ་ཡོད་རེད་དེ་ཆེ། ཡོད་མ་རེད། ཡོད་མ་རེད། ཆེ་མྱོང་ཡོད་མ་རེད། ཆེ་མྱོང་ཡོད་མ་རེད། ད་རེས་དེ་ནི་ང་ཆ་གི་རྫོང་ཐང་སོགས་ནི་ཟེར་རྒྱུ་དེ་འགྲན་བསྡུར་ཡིན་ནི་ད་མར་ཐོན་ཡོང་རེད་རེད། ཨོ། འདི་འགྲན་བསྡུར་བྱས་ཚར་རེད། འགྲན་བསྡུར་བྱས་ཚར་རེད། དེ་ནས་ང་འཕེན་ཡིན་འགྲོ་ཆེ་ཡིན། འཕེན་མ་ད་སང་ཉིན་ཨེ་ཆེ་གི་ཁྱེར་འོང་རེད། འདི་རེད། ད་ན་ཟེར་རྒྱུ་འདི་ན་རྒྱུག་རྟ་གཉིས་ཡོད། ཨོ། དོ་དགོང་དེ་རྟ་རྒྱུག་ཚད་ནི་འགྲིག་ཡོད་རེད། ད་རེད། ད་ད་དོ། ད་མི་རང་སྐད་ཡོད་མ་དེ་ནི་ཁ་རུ་དེ་ཅེ། ཡང་ང་ཚོ་སང་ཉིན་ས་ཆ་གཞན་པ་འགྲོ་འགྲོ་ཡོད། རེད། ཨོ་དེ་ནོར་བ་ཨེ། འདི་ནོར་རེད། འདི་རེད། འདི་འདྲ་ཟེར་ན་ཟེར་རྒྱུ་དེ་རྒྱུག་རྟ་རེད་རེད། འདི་གཉིས་ག་འདྲ་ཟེར་ན་ཟེར་རྒྱུ་དེ་ད་ཐག་རིང་པོ་རྒྱུག་རྒྱུ་རེད། ཨོ་ལགས་སོ་ལགས་སོ། དེ་ཚོ་ད་བྱེད་དགོས་ན་ཕལ་ཆེར་འཕེན་འགྲོ་ས་རེད་བ། འདི་ཚོ་འཕེན་མ་རེད། དེ། འདི་ཚོ་ཁོ་ཆེ་གི་ཟེར་རྒྱུ་དེ་ད་ཆེ་གི་གི་ཆི་ཟེར་དགོས། ང་ཆེ་གི་ཕྱོགས་ཟེར་ན་ཁ་བཏུས་ཚར་ནི་རེད་རེད། རྒྱ་གི་ཟེར་ན་ཤུན་ཧ་ལོ་དེ་ནས་འགྲོ། ད་ཡིན་དུས་ཟེར་རྒྱུ་དེ་ཁ་བཏུས་ཚར་དུས་ཆེ་གི་རྟ་གི་འཕང་ནི་མ་རེད། ལགས་སོ་ལགས་སོ། ཁ་མ་བཏུས་ད་ཆེ་གི་མྱི་གི་མགོ་མ་མྱོང་ན་ཆེ་གི་ཁྱབ་དུས་འཕེན་ནི་རེད་རེད། ད་འདི་ཆེ་གི་འདི་ཟེར་ན་ཟེར་རྒྱུ་རྒྱུན་དུ་ད་རེད། ད་ནི་སྦྱོང་བརྡར་ཡེད་དགོས་རེད། ད་ཆེ་གི་མྱི་གི་ལུས་པོ་ད་ཅི་རེད། ད་ལུས་རྩལ་བ་ཟེར་ན་ཟེར་རྒྱུ་དེ་ཆེ་གི་ཉི་མ་རེ་རྒྱུག་དགོས་གི་རེད། རེད་རེད། ལོ་ལྟ་ཡང་དུ་ད་འདྲ་ནི་རེད། ལགས་སོ་ལགས་སོ། དེ་ནས་ཐད་གཏོང་ནང་ལ་འབྲོག་པ་ག་ཚོད་ཡོད། ཁོང་ད་རོལ་མ་འགྲོ་དེ་འདྲ་རེད་འདུག་རེད་རེད། འབྲོག་པ་ཡིན་པ་ཨ་ནི་ཞིང་པ་ཡིན་པ་དེ་འདྲ་རེད་འདུག་དེ་འདྲ་ཡོད། འཚོ་བ་རོལ་སྟངས་འདྲ་གི་འདུག་ཁྱེད་རྣམ་པ་ཚོ་གཅིག་གསུངས་དང་། འདི་འཚོ་བ་རོལ་སྟངས་ཆ་རེད་འདུག་ཨོ་ལེ། འདི་རྟ་དེ་ཚོ་ཁོ་གཉིས་སྐྱེས་པ་ཡིན་ས་རེད་བ། རྟ་ནི། འདི་གཉིས་སྐྱེས་པ་རེད། འདི་འདྲ་ཟེར་ན་ད་ལོ་འོ་ཆེ་གི་གི་ཟེར་ན་ལྔ་འདྲ་ཟིག་རེད་བ་རེད། འདི་ལོ་4་འདྲ་ཟིག་རེད་བ་རེད། འདི་འདྲ་ཟེར་ན་ད་ཆེ་གི་གི་མགྱོགས་དར་བཅུ་ཁ་ཟིག་ཡོད་དེ། ལགས་སོ་ལགས་སོ། ད་འཛམ་གླིང་དར་རྒྱུག་གི་ནང་གི་ཨང་ཀི་བཅུ་ཁ་ཟིག་ཡོད་དེ། འདི་འདྲ་ཟེར་ན་འདི་འདྲ་ཟེར་ན་ཨ་ནང་གི་བསམ་མི་ཚེ་ཡོད་མ་རེད། འདི་རྒྱབ་ལོགས་འདི་ཆེན་པོ་ད་ད། རྒྱབ་ལོགས་རྟ་ཆེན་པོ་ཞེ་ན་འདུག་རྟ་ཆེན་པོ་འདུག་ཨེ། རེད། ཆེ་དགོས་རྟ། ངོ་མ་ཆེ། ཁོང་ཅིག་ཆེ་ད་རྟ། ཆེ་ཡི། ངས་ཅིག་ལྟ། ཀུན་པོ་རྟ་ཆེ་མྱོང་ཡོད་རེད་བ། རེད་རེད་རེད། ཁོང་ཆེ་མྱོང་ཡོད་ཟེར་ཅིག་ཆེ་ཅེ་རེད། ཁོང་ང་ཆེ་དགོས་ནི་འཕེན་འགྲོ་ས་རེད། འདི་ཆེ་ཟེར་ན་འདི་ཆེ་ཟེར་ན་ངས་ཁྱེར་ཡོང་ན་ཆོག་འདི་རྟ་སྙོམས་པོ་འདྲ་ཡོད་རེད། ཡོང་པ་རེད། འདི་ཡོང་རེད། ཡོང་རེད། དེ་དེ་ཡིན་དེ་དེ་དེ། ཨོ་ཡ། ད་ང་ཚོ་ཏོག་ཙམ་དགོས་བ་རྟ་དེ་མ་ཁོང་གི་ཁྲིད་ཡོང་ཟེར། ད་ཁོང་ཏོག་ཙམ་ཟག་པ་གསོ་དགོས་ར། ཐད་གཏོང་དེ་འདི་མི་གྲངས་དེ་ང་ཚོ་ཡར་ཅིག་འགྲོ་དགོས་འདུག་ཁྱེད་རྣམ་པ་ཆ་ཚང་གི་བརྒྱུད་སྐུར་ཡག་པོ་ཅིག་གནང་རོགས་བྱས་ནས་ང་ཚོ་རྗེས་མ་ཕན་ཐོགས་ཆེན་པོ་ཡོད་རེད་བ། ཐད་གཏོང་དེ་བརྒྱུད་སྐུར་བྱེད་མི་ཉན་འདུག་ན་ཚང་མ་ལོག་གི་ཐད་གཏོང་དེ་བརྒྱུད་སྐུར་རེ་རེ་བྱེད་རོགས་གྱིས། བཀའ་དྲིན་ཆེ། མི་རེ་རེ་བརྒྱུད་སྐུར་རེ་རེ་ཡིན་ད། སྙིང་མ་དེ་ཁྲི་20་ལ་ཡར་བརྒྱབ་ན་འགྲིག་གི་རེད། སྙིང་མ་ཁྲི་15་ཁ་ལ་ཅིག་འདུག་བ། ཁྲི་20་ལ་ཡར་ཅིག་བརྒྱབ་ཤོག་ད། ཡར་ཚང་མ་ལོ་ཁྲི་20། ཕྱི་ལོགས་ནས་གསན་གཟིགས་གནང་བསྡད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་སླེབས་ནས་ཡར་ནང་ལོགས་ལ་ཕེབས་ཡོང་དགོས་ཀྱི་རེད་བ། ཕྱི་ལོགས་ནས་གསན་གཟིགས་གནང་བསྡད་རྒྱུ་ཚང་མ་དེ་འོ་ལེ། ད་ཁོང་གི་རྟ་ཆེ་ཡོང་གི་ཡིན་ཟེར་ཡ་གཅིག་ཆེ་རེད་ད། ཡ་རྟ་རྒྱུག་ཆེ་དེ་འཕངས་སོང་ན་དེ་སྐྱེ་བཟོ། འཕངས་སོང་ན་དེ་སྐྱོ་པོ་སྐྱོ་པོ་ར་དེ། སྐྱོ་པོ་རེད་བ། རེད། ཡ་ཡ། ཁྱེད་ཚོ་ཕ་ཡུལ་འདི་གཉིས་འདྲ་གི་ཡོད་འདུག་ཡོད། འདི་ལ་ལ་སི་རྟ་འདི་ཆེ་ད། རྟ་ཆེ་དེ་རྟ་ཡ་ཆེ་ཆུང་ཅ་རིག་པ་ཡོད་རེད། རྟ་ཆེ་ཆུང་ཆེ་ཆུང་ཡོད་རེད། རྟ་ལ་ཆེ་ཆུང་ཡོད་རེད། ཡོད་རེད་བ། རྟ་ལ་ཆེ་ཆུང་ཧོ་ལེ། རྟ་ཟེར་གི་མེད་བ། དེ་སྤྱི་བཏང་འཚོ་བ་རོལ་སྟངས་ཁྱད་པར་ག་ཚོད་ཡོད་ས་རེད། ཁྱད་པར་དེ་ང་ཚོ་ས་མ་འགྲོ་སའི་དབྱེ་བ་ཤུགས་ཆེན་པོ་ཕྱེ་གི་རེད། ང་ཚོ་ཀོང་པོ་དང་ལྷ་ས་དང་། ཨོ་ཡ། འབྲོག་པ་འབྲོག་པ་དང་དེ་ཞིང་པ་ཞིང་པ་ཟེར། ཡ་ད་ད་ཡིན་ད་ཡིན། ཨོ་ཡ། སྒུག་སྒུག་གི་རེད། ཁོང་གི་རྟ་ཆེ་གི། ང་རྟ་ཅུང་ཙམ་ཆེ་ཤེས། ཆེ་ཤེས། ཡ་ཁྱེད་གཉིས་དེ་བྱེད་དགོས་འདུག་མི་རེ་རྟ་རེ་ཆེ་ནི་ཚ་པོ་འདྲ་ཡོད་ཡོད་ཆེ་གི། དེ་རྟ་དེ་འཕེན་འགྲོ་ས་རེད། ཅུང་མི་ཅུང་ཙམ་འདྲ་ཡོང་པ་འདྲ་རེད། རྟ་ཨེ། ཡ། དེ་དེ་རྟ་དེ་འཕེན་འཕེན་འགྲོ་རེད། འཕེན་མ་རེད། འཕེན་མ་རེད། དེ་ཡང་ན་ངས་ཅིག་བྱེད་དགོས་ད། ངས་ཆེ་མྱོང་མེད། དངོས་གནས་མེད་ད། རྟ་ཆེ་མྱོང་མེད་དེ་རྟ་གཅིག་ཆེ་ས། ཨ་ཡ་རྩྭ་ཐང་གི་འཚོ་བ་དེ་དངོས་གནས་སྐྱིད་པོ་རེད་བ། འབྲོག་པ་གི་འཚོ་བ་དེ་དངོས་གནས་རེད་ད། ང་ཁྲིན་ཏུ་ལུང་པ་ལ་ད་ཡུན་རིང་པོ་བསྡད་ཚར་དེ་ཐད་གཏོང་མང་པོ་བྱེད་གི་རེད་བ། དེ་བྱས་ཚར་དེ་བྲོ་བ་འདྲ་ཆེན་པོ་མི་འདུག་བ། གྲོང་ཁྱེར་ཅན་གྱི་ནང་སོང་ད་འབྲོག་པ་རེད། ཨ་ནི་ཞིང་པ་རེད། དེ་ཚོ་འཚོ་བ་རོལ་སྟངས་ག་འདྲ་རེད། རྒྱུས་ལོན་བྱས་ན་ཡག་པོ་འདུག་བ། མི་མང་པོ་དེང་སང་མི་མང་པོ་ཅིག་གི་འཚོ་བ་གུ་ཡངས་པོ་བྱས། ཨ་ནི་ལྷོད་ལྷོད་བྱས་ནས་འབྲོག་པའི་གི་ས་ཆ་དེ་ཚོ་ལ་འཚོ་བ་རོལ་བསམ་གི་ཡོད་རེད་བ། རེད་དེ་ཨ་ནི་དུས་ཚོད་རེད། ཨ་ནི་ཆ་རྐྱེན་རེད། དེ་ཚོ་མང་པོ་ཅིག་གོ་སྐབས་རག་གི་ཡོད་མ་རེད། དེ་ཁོང་ཚོ་ཚང་མ་གི་ལྟ་ག་ཡོད་རེད། འབྲོག་པའི་འཚོ་བ་དེ་ག་འདྲ་ཡིན་འདུག་ཟེར་ལྟ་ག་ཡོད་རེད་བ། དེ་ཡིན་དུས་ང་ཚོ་ཚང་མ་མཉམ་དུ་ད་ཐེངས་འདི་དང་བརྒྱུད་ནས་འབྲོག་པའི་གི་འཚོ་བ་ཚང་མ་ལ་ད་ཡུལ་གཅིག་མ་ཡིན་པ་ད་བོད་ཁུལ་གི་ས་ཆ་འབྲོག་པ་ཡོད་རེད་བ། ཞིང་འབྲོག་མང་པོ་དེ་འཚོ་བ་མཉམ་དུ་ང་ཚོ་གི་མཉམ་དུ་འཚོ་བ་རོལ་ཟེར་གྱི་དེ་ཡིན། ཁྱེད་རྣམ་པ་ཆ་ཚང་གི་ཨ་ནི་ད་ཐེངས་གི་ཐད་གཏོང་དེ་དངོས་གནས་དྲང་གནས་གོ་སྐབས་འཆོར་ཉན་ས་མ་རེད། དེ་ཡིན་དུས་ང་ཚོ་ལྟད་མོ་མང་པོ་མཐོང་གི་རེད། ལྷག་པར་དུ་ད་མ་འོངས་པ་གི་ཞིང་འབྲོག་གི་སོགས་ལ་ལས་ཀ་ལས་བསམ་མཁན་འདྲ་དེ་འདྲ་ཡོད་ན་ཡང་ཞིང་འབྲོག་ཐོན་ཁུངས་དང་འབྲོག་ལས་ཐོན་སྐྱེད་ཀྱི་བྱ་བ་ཟེར་གི་རེད་བ། འདི་འདྲའི་གྲས་སོགས་ལ་ཡང་ཤུགས་ཆེན་པོ་ཡོད་རེད་བ། འདི་ནི་མར་འགྲོ་དགོས་རེད་གི། ཨོ་རེད་རེད། ལགས་སོ་ལགས་སོ། ཨོ་ཡ་གི། ཡ་ད་ག་འདྲ་འདུག་ཨ། ཁྱོད་ཀྱི་ངའི་འགྲོ་ཨ། ཉག་འགྲོ། ཁྱོད་ངའི་ཞོན་དེ་ངའི་ཞོན། རེད་རེད་རེད། ད་གི། རེད། ཁྱོད་འདི་མ་འགྲོ། ཡ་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 ཡ། དང་པོ་ཁྱེད་ཡིན་ཨ། དང་པོ་ཁྱེད་ལྟ་རྒྱུ་ཅིག་ཅིག་ཡ་ཁོ། ད་འདི་ནས་མར་ཅིག་འགྲོ་ཨ། ང་ཚོ་འདི་ནས་མར། ཁྱེད་རྣམ་པ་ཚོས་འདི་ཐད་གཏོང་འདི་ད་ལྟ་མི་མང་པོ་ཅིག་གིས་ཐད་གཏོང་བྱས་ཡོད་མེད་དེ་ཧ་གོ་གི་མི་འདུག་བ། དེ་ཡིན་དུས་བརྒྱུད་སྐུར་དེ་མང་ཙམ་རེད་བ། དེ་ཡིན་དུས་ཡང་ནང་ལོགས་ལ་ཡར་ཕེབས་ཤོག་དང་། ང་ཚོ་གསལ་པོ་གསལ་རྐྱང་ཡི་གེ་རེ་ཆ་ཚང་མཐོང་གི་རེད་བ། དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་སླེབས་ནས་ཡར་ནང་ལོགས་ཅིག་ཕེབས་ཤོག་དང་། ཁྱེད་རྣམ་པ་ཆ་ཚང་དེ། ཡ་ད་དངོས་གནས་དྲང་གནས་དེ་ཕར་འགྲོ་བུ་བུ་ཟེར་ཡ་དེ་འཚོ་བ་སྐྱིད་པོ་ཡིན་ས་རེད་བ། ད་དེ་གྲོ་གཞོང་འདྲ་ཡིན་ན་སྐྱིད་པོ་ཡོད་རེད། དེ་ཡང་ང་ཚོ་དགོང་མོ་དུ་བ་ལ་ཡང་ཐད་གཏོང་དེ་སྟེང་ཁར་ཟེར་ཚར་དུས་ཡང་ཐབས་ཤེས་མི་འདུག་བ། ད་དགོང་མོ་ལྟ་རྒྱུ་བྱེད་དགོས་ར། མི་ཚང་མ་གཉིད་འདུག་ང་ཚོ་དགོང་མོ་ལྟ་རྒྱུ་རྐྱང་རྐྱང་བྱེད་འདུག་གཅིག་དེ་ལྟ་འཕག་འདུག་འདུག་ད་ཁོང་གི་དང་པོ་གཅིག་བྱས་ཡིན་ཟེར། ཁོང་གཉིས་མཐུན་པོ་ཆགས་ཚར་འདུག་གཅིག་དེ་ད། ཡ་ད་ཡང་ཐོག་དེ་འདྲ་ཟེར་ལབ་དེ་ཡག་པོ་མི་འདུག་བ། ཡ་འདི་ནས་མར་ཅིག་འགྲོ། ཁྱེད་རྣམ་པ་ཆ་ཚང་གི་ཐད་གཏོང་ཕྱི་ལོགས་ནས་གསན་གཟིགས་གནང་དེ་ཉིད་ཆ་ཚང་དེ་གི་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་ཕེབས་ཤོག་ད། དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ཡར་ནང་ལོགས་ཕེབས་ཤོག་འདི་ན་ཡང་དགོན་པ་ཤ་ཚ་པོ་ཆགས་འདུག་དངོས་གནས་དྲང་གནས། དེ་སྐྱེ་རྒུ་མདོ་ནས་སྐྱེ་རྒུ་དགོན་པ་ཡོད་རེད་བ། དེ་འདྲ་པོ་འདྲ་འདུག་ས་སྐྱ་དགོན་པ་ཅན་འདི་རི་སྒང་ཅིག་ལ་ཆགས་འདུག་སྙིང་རྗེ་པོ་ཞེ་ན་འདུག་དངོས་གནས་རྟེན་འབྲེལ་ཡག་པོ་འདྲ་སོང་བ། ཡ་རྟ་ཆས་དེ་ཆོག་ཡོད་གིན། ཡ་ཡ། ཁོང་གི་རྟ་ཆས་ཡིན་ཟེར། ཁོང་རྟ་ཆས་དང་པོ་ཚོད་ལྟ་ཅིག་བཟོ་མ་གཏོགས་ང་ཆས་ཕོད་ས་མ་རེད། དངོས་གནས་ཆས་མྱོང་ཡོད་མ་རེད་བ། ཀྲུང་ཁ་ཡི་ཟེར། ད་ང་ཚོས་དེ་གྲོ་གཞོང་དུ་བ་ལ་ཡང་དུས་ཚོད་དེ་བཀོད་སྒྲིག་དེ་ཡོང་གི་མི་འདུག་བ། བཀོད་སྒྲིག་ཡོང་གི་མི་འདུག་དེ་ཡིན་དུས་ཡང་ཐབས་ཡ་ཆད་ཚར་འདུག་ཡ། རྒན། ཁྱེད་ག་ནས་འགྲོ་ནུ་ཡིན། ད་ང་ལྷ་ས་ལ་ཅིག་འགྲོ་ཨ། ལྷ་ས་ལ། ལྷ་ས་ལ། ད་ཁྱེད་དེ་འཚོ་བ་ག་འདྲ་སླེབས་གི་འདུག་ད་སྔོན་མ་གི་འབྲོག་པའི་གི་འཚོ་བ་དྲན་ད་གོ། འབྲོག་པའི་འཚོ་བ། ཁྱོད་སྔོན་མ་འབྲོག་པ་རེད་ལེ། རེད་རེད། ང་སྔོན་མ་འབྲོག་པ་རེད། ཧེ། དེ་ད་ལྟ། ད་ལྟ་འབྲོག་པ་མ་རེད། དེ་ནི་ཅི་རེད་ད་ལྟ། ད་ལྟ་ཞིང་པ་ཞིང་རྐྱང་རེད། ཞིང་པ་རེད། དེ་འབྲོག་པ་ཞིང་པ་འབྱོར་སོང་རོ། འབྲོག་པ་ཞིང་པ་ལ་གྱུར་པ་དེ་ང་རྫ་མ་འགྲོ་གི། ཁོང་གི་ང་ད་ས་ཡ་འཇོག་འདི་ལྟ། ད་ང་དཀར་རྩེ་འདི་ཡ། ཁྱེད་རྣམ་པ་ཆ་ཚང་གི་དྲ་ཏོག་ཙམ་འགག་གི་འདུག་དྲ་འགག་གི་མི་འདུག་བ་ད། དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཕེབས་ཤོག་ད་ད་ཡ། ད་ད་ཅི་བཟོ་ན་བཟོ་རེད། 100%། ཡ། ཡ། ག་ལེ་ཡིན་ད་ག་ལེ། ཡ་ཡ་ཡ། མ་རེད། ཡུན་རིང་པོ་མ་ཆད་དེ་ཡོང་བ་ཆད་གི་ལམ་རེད། རེད་རེད་རེད། ད་ད་དེ་ཚོ་འཇོག་འགྲོ་རེད་ངས་ནི། ཡ། ཁྱེད་རྣམ་པ་ཚོ་ངས་རྟ་གཅིག་ཆས་ན་རྟ་བསམ་སྙིང་ཡོད་ན་ངས་གཅིག་ཆས་ཡོང་། རེད་རེད་རེད། ཡོད་ན་ཡི་གེ་གཅིག་རྒྱབ་ཤོག་ད། ཐད་གཏོང་ནང་གསན་གཟིགས་གནང་མཁན་ཆ་ཚང་གི། ངས་རྟ་ཆས་ཡ་དེ་འདྲ་ལ་གསན་གཟིགས་གནང་བསམ་མཁན་ཡོད་ན་ཡི་གེ་གཅིག་རྒྱབ་ཤོག་ད། ང་ཚོ་གཅིག་ཚོད་ལྟ་ཅིག་བྱས་རེད། ངས་ཁྱེད་རྣམ་པ་ཁ་ཉན་དགོས་ར། བྱས་ཟེར་ན་བྱས། མ་བྱས་ཟེར་ན་མི་བྱས། གང་ལྟར་ཆས་མྱོང་མེད། རྟ་ཆས་མྱོང་ཡོད་མ་རེད། ཅི་ཟེར་ཟེར་ཁོས་ཟེར། ངས་རྟ་ཆས་མྱོང་ཡོད་མ་རེད། ཚོད་ལྟ་ཅིག་ཟིན་ན་འགྲིག་གི་རེད། རྟ་རྩ་བ་ཉིད་ནས་ཆས་མྱོང་ཡོད་མ་རེད། སྔོན་མ་ད་ག་རེ་ཟེར་དགོས་རེད་ཅེ། ད་སློབ་གྲྭ་དེ་ཚོ་སོང་དུས་དེ་དེའི་འབྲོག་པའི་འཚོ་བ་རོལ་སྟངས་དེ་ལ་གོ་སྐབས་ཡག་པོ་འདྲ་རག་གི་མི་འདུག་བ། འོ་ལེ། ཁོ་ཡི་ཁོ་ཡི་ཧྲི་ཧྲི་བ་ཟེར་ཡ། ད་ང་གཅིག་འགྲོ་དགོས་འདུག་ཡ། འདི་ནས་ཤོག་ཨ། ཁ་པར་འདི་དགོས། ཁ་པར་འདི་དགོས། ཨོ་ཡ། ཁྱེད་དེ། འདི་ནས་ཤོག་ཨ། འདི་ནས་ཚ་ཤོག་ཨ། ཨོ་ད་ཁྱེད་འདི་ནས་ཡ་ཁྱེད་དགོས། ངས་ཁྱོད་ལ་ཡག་ཡོང་བ་རེད། ག་རེ་ཡིན་འདུག་ག་རེ་ཡ། ཡ་ཡ། གཅིག་གཉིས་གསུམ། ཨ་ད་ད་རེད་ཡ། ག་ལེ་ཅི་ཡ། ཨོ། ད་འགྲོ་པ་ངོ་མ་དེ་རེད། ད་དེ་དགོས་མ་རེད། ད་ང་འདི་ནས་ཡར་འགྲོ་འགྲོ་ཡོང་། རེད། ང་ན་ཅི་དེ་ད་རེད། ཡ། ད་ད་དེ་སྐྱིད་པོ་འདུག་གཅིག་སྟོང་ད་དེ། ག་ལེ་ཅི་བཟོ་བཟོ་ཅི་ཨ། ཡ། ཡ། ཨ་མོ། ཡ་ཡ་ཡ། ག་ལེ་ཅི་ཨ། ད་རྟ་ཡག་པོ་ཞོན་ད་གོ། རྟ་ཡག་པོ་ཞོན་ན་ཞོན་གི་འདུག་ག་ཀུན་ཚོ། ཡག་པོ་ཞོན་གི་འདུག་ཡག་པོ་ཞོན་གི་འདུག་ན་ཨང་ཀི་གཅིག་མནན་རོགས། རྟ་ཡག་པོ་ཞོན་གི་འདུག་ན་ཨང་ཀི་གཅིག་མནན་རོགས། ད་མི་ལན་ཁ་འགྲོ་ཐུབ་སོང་། ཨོ་ད་ཡར་ཁྲིད་ཡོང་གི་འདུག་ཨ། འཚོ་བ་ད་དེ་འདྲ་ཅིག་རོགས་ན་ད། ལྷུག་ལྷུག་འདྲ་བྱས་དེ་ནས་སེམས་ཁམས་དེ་ཚོ་ད་དྭངས་དྭངས་འདྲ་བྱས་ནས་སྐྱིད་པོ། ད་དེ་ད་ཉི་མ་མང་པོ་འདི་བྱེད་ཡོད་མ་རེད་ས། འགྲན་བསྡུར་བཏང་འདི་བྱེད་ཡོད་མ་རེད་ས། དེ་རིང་གཞི་ནས་མར་བཏོན་ཡོང་སོང་། དེ་རིང་གཞི་ནས་མར་བཏོན་ཡོང་བྱས་ནི་ང་ཚོས་རྟ་ལ་ར་ཅིག་ཞོན། རེད། གོ་རྒྱུ་དེ་བཏང་དགོས་ར་དེ་རེད། དོན་ངན་གོ་རྒྱུ་ཡག་པོ་བཏང་། རེད། ད་བྱས་ཏེ་སྐྱིད་པོ་འདུག་བ། དངོས་གནས་འདུག་ད་བྱས་ཏེ་ད་ག་འདྲ་བྱེད་དགོས་རེད། དེ་ནམ་མཁའ་ནང་ཕོག་ཏེ་ཡོད་དགོས་འདྲ་པོ་ཅིག་འདུག་ཁྱེད་རྣམ་པ་ཚོ་རྟ་ཁྲིད་མྱོང་ཡོད། རྟ་ཁྲིད་མྱོང་ཡོད་ས་རེད། རྟ་ཞོན་མཁན་ཡོད་མཁན་ཚང་མ་ལོ་ཨང་ཀི་གཅིག་མནན་རོགས། ཁ་པར་ཅིག་བཙུགས་ཤོག་ཡ། ཧ་ལས་ས་མ་རེད་ད་ཁ་པར་ཧོ། ཁྱེད་འདི་གཅིག་སྐད་ཆ་བཤད། རྟ་ཞོན་མཁན་རྐྱང་རྐྱང་རེད་འདུག་ཚང་མ་དེ། ཡ་ད་ང་མར་འབབ་ཡོང་རེད། ད་དེ་འདྲ་རྐྱང་རྐྱང་ཅིག་སོང་དུས་ན་མགོ་གཟེར་ཡོང་ས་རེད། ཨོ་ག་ལེ། འདི་ཚ་ཡིན། འདི་ཚ་འདི་ཚ་ཡིན། མ། འདི་ཚ་ཚ་རེད། ཨའོ། ད་ཚར་ལོང་ཐབས་དེ་ཡ། ད་ང་ཚོ་འདི་ནང་ལོགས་བཅས་ཡོད་རེད། ལྟད་མོ་ལྟ་སོང་འགྲོ། འདི་ནང་ལ་མགྲོན་ཁང་རེད། མགྲོན་ཁང་། མགྲོན་ཁང་རྐྱང་རྐྱང་རེད་བ། རེད། མགྲོན་ཁང་རྐྱང་རྐྱང་རེད། བཤམས་སྟོན་འདྲ་དེ་འདྲ་ཡོད་རེད། ད་ཅི་ལྟ་ན་ཆོག་ཏུ་ཡ། ལྷ་ཁང་ག་ནས་ཡོད་རེད། ལྷ་ཁང་། ལྷ་ཁང་ཨེ། འདི་ཐོག་ལ་ལྷ་ཁང་མེད། འདི་ན་ཅི་རེད་ཟེར་ན་ཡི་གེ་ད་སོང་འབྲུག་པ་གི་འདུག་ས་ཡོད་རེད་རེད། ཨོ་ལགས་སོ། ང་ཚོ་གཅིག་ལྟ་ཨ་རེད། ཁོང་ཚང་རེད་འདུག་འདི། གཅིག་ལྟ་འདི་ནས། ཨོ་ཡ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་ཇུས་འགོད་ཅིག་གནང་དང་། ཨོ་ལེ། ཡ་འདི་ན་སྐྱིད་པོ་འདྲ་འདུག་དབྱར་ཁ་མི་མང་པོ་ཡོད་ཀྱི་རེད་འདི་ན། དབྱར་ཁ་ནི་མང་། མང་རེད། ཅུང་ཙམ་མང་རེད། ད་འདི་ཚོ་ལྷུག་ལྷུག་ཅིག་བསྡད་ན་སྐྱིད་པོ་འདྲ་ཡོད་ས་རེད་བ་འདི་ནི། ཨོ། འདི་ན་གཉེན་འདྲ་བཞག་འདི་ན་འདུག་ན་དེ་ཅི། ག་རེ་ཟེར། འདི་ན་འདི་ལྕགས་ཐག་ཧོ། ལྕགས་ཐག་ཡོད་རེད་པ། རེད། ལྕགས་ཐག་ཡོད་རེད་པ། ཡིན་ན་མགྲོན་ཁང་ནང་ལྕགས་ཐག་ཡོད་རྒྱུ་འདྲ་ཡང་དཀོན་པོ་རེད་ར། ང་ཚོ་ཕ་ཡུལ་འདི་པ། ང་ཚོ་ཕ་ཡུལ་ལ་མགྲོན་ཁང་ནང་ལ་ཡང་ལྕགས་ཐག་བཙུགས་རྒྱུ་འདྲ་ཉུང་ཉུང་རེད། ད་དགུན་ཁ་ལ་འདི་འདྲའི་ལྕགས་ཐག་ཟུར་ལ་དེ་ཨ་ནི་དེབ་དེ་ཚོ་ཅིག་ལྟ་བྱས་ན་སེམས་དགའ་བོ་ཡོད་ས་རེད། འོ་མ་སྐྱིད་པོ་ཡོད་ས་རེད། སེམས་དགའ་པོ་འདུག་ཨོ་ཡ། ད་རེད་ད། སེམས་དགའ་པོ་ཡོད་ན་འདི་ན་གཅིག་འདུག་སྒྲ་སྙན་ཅིག་སྒྲ་སྙན་བཀྲ་ཤིས། བཀྲ་མི་ཤིས། བཀྲ་མི་ཤིས། ཡ་ཁོང་བཀྲ་ཤིས་ཀྱི་རེད། 100%་རེད། ཡ། སྒྲ་སྙན་བཀྲ་མི་ཤིས། དངོས་གནས། དངོས་གནས་མི་ཤེས། མི་ཤེས། མི་ཤེས། དེ་དེ་སྒྲ་སྙན་ཅག་རེད། ད་དེ་སྒྲ་སྙན་དེ་རྒྱ་ཅིག་ག་ཡོང་ཁ་ཐུར་ཅིག་ག་རང་རང་རྩེ་རྒྱུ་འདྲ་དེ་འདྲ་རེད། ཨོ། དེ་མ་རྩ་འགའ་རེ་ཡང་དེ་ན་སྒྲ་སྙན་དཀྲོལ་ཤེས་མཁན་འདྲ་ཡོད་གི། ཨོ་ལགས་སོ་ལགས་སོ། དེ་ཅིག་ག་དེ་ན་འདི་ན་ཡང་ཅིག་ཅི་ཟེར་ཐག་རེ་ཐག་རེ་ཅིག་སྒྲ་སྙན་དཀྲོལ་ཤེས་ནི་ཡོད་ན་ཁུར་དེ་ན་འདི་གི་ད་སྒྲ་སྙན་འདྲ་དཀྲོལ་རྩེད་མོ་འདྲ་རྩེ་ན་ཡག་རྒྱུ་རེད། ཨོ་རྩེད་མོ་རྩེ་ལག་ཆ་ཅིག་རེད་བ། ཨོ་དེ་རེད། ལགས་སོ་ལགས་སོ། མ་རྩ་རེ་རེ་འདི་དཀྲོལ་ཤེས་ནི་ཡོད་གི། དེ་ངས་གདོང་ཡོང་ཁྱེད་གཉིས་གཞས་ཅིག་བཏང་ཤོག་ད་དངོས་གནས་དེ་ཡིན་དེ་ངས་ཅིག་གདོང་དགོས་འདུག་དེ་རིང་ཡང་འདི་ན་སླེབས་ཚར་ར་ནས། ཁོ་གཉིས་དེ་ཁྱེད་གཉིས་དེ་ན་ག་ན་དགོས་འདུག་ཡ་ཁྱེད་གཉིས་འདི་ན་ཡིན། གཞས་ཅིག་བཏང་འདོད་ར། དངོས་གནས་གནད་འགག་ཡོད་མ་རེད། ཁྱོད་ཁྱོད་གཞས་ཟེར། གཞས་ཅིག་བཏང་བར་བཏང་ང་གཉིས། ཆ་ཡིན་ཆ་ཆ་ཡིན། གལ་ཡོད་མ་རེད། ཨོ་ལེ། ངས་གདོང་ཡོང་ཨ། ཁྱོད་ག་ན་འདུག་ང་འདུག་དགོས་མ་རེད་ཟེར་ད་ང་ཁྱེད་གཉིས་དེ་ཞབས་ཞུ་སྒྲུབ་མཁན་རེད་བ། ཡ། ག་འདྲ་དགོས་འདུག་ཁྱེད་གཉིས་དེ་སྒྲ་སྙན་དགོས་མ་རེད། འདི་གདོང་དགོས་ར། ཧོ་ཡ། ཡ་ད་ད་ཐུང་དགོས། ཡ་རྡུང་རྒྱུ་དེ་ཡོད་མ་རེད། དེ་རྡུང་རྒྱུ་དེ་ཡོད། འདི་རྡུང་རྒྱུ་མ་ཙམ་ཡོད་མ་རེད། ཡོད་མ་རེད། ཨོ་ལག་པ་རྡུང་དགོས་ར། ཡ་དེ་ཁྱེད་གཉིས་གཉིས་གླུ་ཡག་པོ་བཏང་ཤག་ཁྱེད་གཉིས་དེ་ཆ་ལ་དེ་མཐོང་གི་མི་འདུག་བ་ཐད་གཏོང་ནང་། ཏོག་ཙམ་ཚ་རུ་རོགས་བྱེད་དགོས་གནད་འགག་ཡོད་མ། ངས་ལག་པ་ཡག་པོ་ཅིག་རྡུང་ཡོང་ཨ། ཡ་ཡ། ཨོ་ཡ། ཡ། ཁྱེད་ཡ། ཅི་དང་ཆོ་ཡིན། ཆོ་ཆོ་ཆི་ནས་ད་ཡིན། ང་ཅི་དང་ལས། ཨོ། མཉམ་པོ་ལས། མཉམ་པོ་ལས། ག་འདྲ་ཡིན། རྒན་ཀུན་དགའ་གིས་བཤད། རྒན་ཀུན་དགའ། ང་ཚོ་ལ་ནི་འདི། ཨོ་དེ་བ་དེ་ཡིན། ཡ། ཅིག་ཁུ་ནི། ཡ་གཅིག་གཉིས་གསུམ། ཁྱོད་གདོང་ཤེས་ནས། ཨོ་གདོང་ཤེས་ནས། ང་ཚོ་ཡིན་ད། ཡ་གཅིག་གཉིས་གསུམ། ང་ཚོ་ལ་ནི་འདི་ལ་འཛོམས་འཛོམས་སྣང་བ་ཞིག་པ་ལ་ཡིན། གཏན་དུ་འཛོམས་རྒྱུ་ལ་བྱུང་ན་སྣང་བ་ཞིག་པ་ལ། གཏན་དུ་འཛོམས་པའི་མི་ལ་སྣང་བ་ཞིག་པ་ལ་ཡིན། ཏོག་ཙམ་སྒུག་ཡ། ཁྱེད་གཉིས་ཏོག་ཙམ་སྒུག་ཨ། སྒུག་ནི་ཡིན་རེད། དེ་གཞས་ཡག་པོ་འདོན་ཤེས་ཀྱི་འདུག་ཁོ་གཉིས། ཡ། གཉིས་པ་དེ། ཨོ་རེད། གསུམ་པ་དེ། ད་ཁོ་གཉིས། དེ་རང་འཇགས་ཡིན་པས་གཞན་དག་ཅིག་གསུངས་ལ། ཡང་བསྐྱར་ཡིན་ཡང་བསྐྱར་དེ་ཡིན་ཤ་ཚ་པོ། ཡ་ད་ལྟ་ཚིག་ཁ་ཅིག་ཡ་ཅིག་ལས་སོང་། ང་ཚོ་ལ་ནི་དེ་ལ་འཛོམས་འཛོམས་ནོ་བ་ཞིག་པ་ལ་ཡིན། གཏན་དུ་འཛོམས་རྒྱུ་ལ་བྱུང་ན་སྣང་བ་ཞིག་པ་ལ། གཏན་དུ་ལ་ནི་འཛོམས་པའི་མི་ལ་སྣང་བ་ཞིག་པ་ལ་ཡིན། ད་དེ་ནི་བྱེད་དོ་བྱེད་ཚར་ཞིག་ད་ང་གཉིས་ཀ་གོ་མི་འདུག་ཨ་དེ་ཚ་དེ། གོ་མི་འདུག་ཨེ། ད་ཡང་བསྐྱར་མི་ད་ལེ། གཞན་པ་གཞས་འདོན་ཤེས་ད་ནི་གཞས་གས་ཡོད་མ་རེད། གཞས་བཏང་ནས་ཅི་བྱུང་རེད། ཆང་ལ་ནི་ཐང་པོ། ཆང་འཐུང་གོ། ཨ་ཏོ་ཟེར་ད། ར་འདི་གཉིས་པོ་ར་ཡིན་ད། ཁྱེད་ཁོང་ཆེ་ཆང་ཡ་དེ་ཁྱེད་གཉིས་ཆང་ཡིན་ཡ། ཆང་འཐུང་གོ་ད། སོང་། ཆང་ལ་ནི་ཐང་པོ་གང་ཆུ་སོང་ལ་བུ། ཆུ་སི་ཀ་ཀ་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས་ཞུ། ཆང་ལ་ནི་གཉིས་པ་དྲིན་ཅན་ཕ་མ་ལ་འབུལ། ཆུ་སི་ཀ་ཀ་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས་ཞུ། ཆང་ལ་ནི་གསུམ་པོ་གྲོགས་པོ་ཡོངས་ལ་འབུལ། ཆུ་སི་ཀ་ཀ་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས་ཞུ། ཨོ་ཡ། ད་ཁོ་གཉིས་ལ་དགའ་བསུ་ཡག་པོ་གནང་དགོས་ས་རེད། དངོས་གནས་དྲང་གནས་སྐད་གྲགས་རེད་སྐད་གྲགས། ཨོ་ཡ། བཀའ་དྲིན་ཆེ་ཨ། ད་ང་ཚོས་ཡང་ན། ཨོ་འདི་ནས་ཡར་འགྲོ་སོང་ད། ཚིག་ཇ་འཐུང་ས། ཨོ་ད་ཚིག་ཇ་འཐུང་སྐྱིད་པོ་ཡོད་རེད། དེ་འདི་ན་ཡར་མགྲོན་ཁང་རེད་འདི་ན། ཨོ་ལགས་སོ་ལགས་སོ། མགྲོན་ཁང་ཨོ་འདི་འདི་གཉིས་ས་ཅང་པོ་གཉིས། ཨོ་ད་ད་ལྟ་དེ་བཟོ་འདྲ་བོ་རེད་བ། ཨོ་དེ་མ་ལགས་སོ། ད་དེ་ཁང་བཟོ་སྟངས་ད་ཅུང་མི་འདྲ། ཨོ། ཡ་སྒོ་ཞིག་ཨེ། རེད་རེད་རེད། ཡག་མོ་ཞིག་དང་། བྲིས་ཨེ། བྲིས་འདྲ་པོ་ལ། ཚང་མ་སོང་། བྲིས་འདྲ་པོ། ཡ། ཁྱེད་རྣམ་པ་ཚོས་འདི་ཐད་གཏོང་དུ་ཇུས་འགོད་ཅིག་གནང་དང་། དང་པོ་ང་ཚོས་ཐད་གཏོང་དུ་ཇུས་འགོད་ཅིག་གནང་། སྙིང་དམར་ཁྲི་20་ཁ་ལག་ཅིག་རེད་འདུག་ཁྲི་30་ལ་ཡར་བཞག་ཤོག་རེད། ང་ཚོ་སྙིང་དམར་དུ་ཁྲི་30་ལ། འདི་འདྲ་ཅིག་ཆ་ཚང་ལོག་གི་རྡོག་རྩ་གཅིག་སྒྲིལ་ཅིག་བྱེད་རོགས་གྱིས། འོ་ལེ། སྙིང་དམར་དེ་འདི་འདྲ་ཅིག་ཁྲི་30་ལ་ཡར་བཞག་ཤོག་བཀའ་དྲིན་ཆེ་ཆ་ཚང་ལོ། ཨོ། དེ་ཡང་ཏོག་ཙམ་འདྲ། ཨོ། ཡ་ཡ་ཡ། སྐྱིད་པོ་འདྲ་འདུག་སྐྱིད་པོ་འདྲ་འདུག་འདི་ན་མི་དངོས་གནས་གསུམ་ཡིན་ས་ཅང་། ཨོ། འདི་ན་ཡང་ཞག་ཞིག་ཁྲིད་ན་འདྲ་ཡོད་ན་ཡང་། ཨོ། རེད་རེད་རེད། སྟབས་བདེ་སྟབས་བདེ་ཐུག་པ་ཟེར་ཡ་འདྲ་རེད་འདུག་བ། ཨོ་ཡ། ཡ་ད་འདི་ནས་ཕར་འགྲོ་ས་ལ། འདི་གྱོན་རྒྱུ་རེད་བ། ད་ཅིག་ཁུ་འདྲ་མི་སྣ་ཚོགས་རྒྱ་ཅིག་ག་ཁུར་ཅིག་ག་རང་གི་དགའ་ནི་འདྲ་དེ་མིན་ཆུང་ནི་འདྲ། ད་སྒོར་མོ་མི་ལེན་ནི་ད་ཁུར་ཅིག་ག་དེ་རྩྭ་ཐང་གི་མགོ་ནས་པར་འདྲ་རྒྱབ་ན་དེ་ཡག་པོ། ཨོ་ད་དེ་ཡག་པོ་རེད། ཨོ་ལགས་སོ། དེ་ནས་ང་ཚོ་འདི་ཕར་ནང་ལོགས་ལ་ཕྱིན་ན་ག་འདྲ་ཡོད། ཡར་འགྲོ་ནང་ལོགས་ལ་ཕར་ཕྱིན་རེད། ཨོ་ཡ། ད་འདི་ན་མཛེས་བཟོ་བྱེད་ས་རེད། མཛེས་བཟོ་བྱེད། ཨོ་མཛེས་བཟོ། ཁང་པ་མཛེས་བཟོ་མི་ལ་མཛེས་བཟོ་བཟོ། ཨོ་འདི་ནས་ཡར་འགྲོ་ས་ཡོད་རེད། ཨ་རེད། དེ་ཅི་བཟོ་ས་རེད། ད་འདི་ཙོག་གཉིས་པ་རེད། ཐོག་བརྩེགས་གཉིས་པ་ཉལ་ས་རེད་དེ་ཡོད་རེད་བ། ཉལ་ས་འདྲ་དེ་ཅིག་ག་གི་ཤོག་རྒྱག་ས་འདྲ་དེ་མོ་རེད། ཤོག་རྒྱག་ས་ཡ། ཨོ་ཡ། ད་དེ་ཚོ་མ་འགྲོ། ཡ། དེ་རིང་ཐེངས་མ་གཅིག་ལ་ཡ། དེ་ནི་དགོན་པ་རེད་ཤོག་གི་འདུག་ཡ། འདི་ནི་ང་ཚོ་ཕར་ནང་ལོགས་ལ་ཅིག་འགྲོ་རེད། ཨོ་ཡ། ད་སེམས་ཁང་དང་པོ་རེད་ང་ནི། ཡ་ད་འདི་ནི་ཡར་འགྲོ་གི་ར། ཁོང་དེ་ད་ལྟ་ཅིག་ཡོད་རེད་བ། དེ་ཆིབས། ད་ང་ཚོ་པཱ་ལགས་རེད་བ། དེ་ཁོང་ག་ནས་ཕེབས། ཁོ་རྟ་ཡར་རྟ་ཡར། རྟ་ཡར་ཤ། རྟ་ཡར། ཨོ་ཡ། དེ་ང་ཚོ་དེ་ནང་ལོགས་ལ་ཡར་ཕྱིན་དགོས་རེད་བ། ཨོ་ཡ། ད་ང་ཚོ་འདི་ནང་ལོགས་ལ་དེ་ཁྱེད་ཚོ་ད་ལྟ་སྟབས་བདེ་ཡ་ཟེར་ཡ་འདྲ་དེ་ཚོ་གས་ཡོད་མ་རེད་བ། ཨེ་ཡོད། འདི་ནང་ལོགས་ལ་ང་ཚོ་ཡང་ཡུན་རིང་པོ་འདྲ་བསྡད་ན་ཡང་སྐྱོན་ཆ་ནི་ཡོད་ཀྱི་རེད་བ། མི་སྐྱོན། དངོས་གནས། ཡ་དེ། ང་ཚོ་ཚང་མ་ཅན་དང་ཁུ་ན་ཅན་དང་བ། ལགས་སོ་ལགས་སོ། ཨོ་ཡ། ཡ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་ཇུས་འགོད་ཅིག་སླེབས་དང་། ཨོ་ལགས་སོ། ཨོ་ཁོང་མར་སླེབས་མི་འདུག་བ། ཨོ་ཡ། ད། དེ། ཡ་འདི་ན་གཅིག་འདུག་ཨོ་ཡ། ད་འདི་ན་སྐྱིད་པོ་འདྲ་འདུག་བ། ཁོང་ཚང་དེ་སྤྱིར་བཏང་ཞིང་འབྲོག་གཉིས་ཀ་རེད་བ། རེད། ཁྱིམ་མི་ད་ཡོད་རེད། ཁོ་ཚང་ཡིན། མ་རེད། ཁོ་ཚང་མ་རེད། ཁྱེད་ཚང་། ང་ཚོ་ཁྱིམ་མི་གསུམ་བཞི་འདྲ་ཟིག་ཚུགས་མ་རེད། ཁྱིམ་མི་བཞི། འདི་ན། བཞི་ག་འདྲ་བཞི་ཡོད། འདི་ན་ང་རེད། དེ་ཁོ་རེད། ཁོ་ཚང་གི་ཨ་ཕ་རེད། དེ་ཞ་ཞི་གཉིས་ཀ་རེད། དེ་ཅི་ཡོད་མ་རེད། ལྔ་འདྲ་ཟིག་ཚུགས་མ་རེད། ཨོ་ལགས་སོ་ལགས་སོ། དེ་ནང་རྒྱུ་མ་དེ་ནང་རྒྱུ་ཁོ་དེ་མི་ཡར་མར་ལས་ཀ་འདྲ་ནི་བཞིན་རེད། ང་ནང་རྒྱུ་མ་ར་དེ་སློབ་གྲྭ་གི་ནང་ན་ལས་དོན་འདྲ་དེ་མི་འདྲ་བཞིན་རེད། ཨོ་ལགས་སོ་ལགས་སོ། དེ་གི་དེ་རིང་གཟའ་འཁོར་མོ་ཡར་ཡོང་བའི་ད་ནང་ན་ཡོད་མ་གཏོགས་ནམ་རྒྱུན་ང་སློབ་གྲྭ་ནང་ན་བསྡད་ཡི་ད་ཡར་ཡོང་ཐུབ་མེད། ཨོ། དེ་ནམ་རྒྱུན་ཁོང་ཚོ་མ་གཏོགས་འདུག་མ་ར་འདུག་ཡོད་མ་རེད། ཧེ། ལགས་སོ་ལགས་སོ། ད་ནམ་རྒྱུན་འདི་ན་འཆམ་འདུག་མ། དེ་ཁོང་དེ་རིང་བསྡད་འདུག་ཁྱིམ་ཚང་འདི་ར། ཡ་ཙམ་ལ་གི། ཡ་དེ་ཁྱི་ཤ་ཟ་གི་མ་རེད་བ། ཤ་ཟ། ཡ་ཤ་ཟ་ཤ་ཟ་ཤ། ཤ་ནི་སྙིང་རྗེ་ཅན་གྱི་ཟ། ཆང་ནི་དམ་ཚིག་ཅན་གྱི་འཐུང་ཟེར་གི་ར། རེད་ལ། དེ་ཁོང་སྙིང་རྗེ་ཨེ་ཡོད། སྙིང་རྗེ་ཡོད། སྙིང་རྗེ་ཡོད། དེ་ཤ་ཟ་ཉན་གི་མ་རེད་བ། ད་དེ་རིང་གཅིག་ཟ། དེ་རིང་གཅིག་ཟ། ཡ་ཡ་དེ་གཅིག་གསོལ་དང་། ཡ་ཁོང་གཅིག་གསོལ་དང་། ཡ་བྲོ་བ་ཞིམ་ལོས་འདྲ་ཞིག་སྟེ། ང་ཚོ་ཕ་ཡུལ་ཤ་དང་ཁོང་ཚོའི་ཤ་ཟ་ར། ཤ་གཅིག་ཟ་ར་གི། འདི་ཅི། ཨོ་ཡ། ཨོ། ཁྱེད་ཚོ་ད་ལྟ་ན་ཤ་ཟ་ཐུབ་ཡོད་ཟེར་ང་ལོག་འགྲོ་ཞིག་ང་ཤ་ཟ་ལ་སྟེ་ཉིན་ད་ཁྱོད་ཚོ་རྒྱུག་ཨ་ཟ། ཅེ་ཟེར། ངས་ཤ་ཟ་ལ་སྟེ་དུ་ཁྱོད་ཚོ་ལོག་རྒྱུག་ད། ཨོ་དེ་ཟེར། དེ་ཤ་ག་འདྲ་འདུག་དངོས་གནས་ལབ་ད། དེ་སྐྱག་རྫུན་ལབ་ཉན་གི་མ་རེད་བ། རེད་རེད། ག་རེ་རེད། ཤ་འཇམ་པོ་ར་ཟེར་ད་ཞིམ་པོ་དྲག་ཤ་འཇམ་པོ་འདུག་ཟེར་གིན་དེ་ལས་ཀ་བྱས་ཚར་བ་རེད་བ། རྒན་ལགས་ཁྱོད་ལས་ཀ་བྱས་ཚར་བ། ལས་ཀ་ཚར་སོང་ད། ལས་ཀ་ཚར་སོང་། ཨོ་ལགས་སོ་ལགས་སོ། ཤ་ཟོས་ཨ། ཨོ། ཤ་ཞིམ་པོ་ད། འདི་ན་ཆེ་ད་ཐུག་པ་བསྐོལ་གི་ཡོད། ཨ་ལ། ཁོ་ཚོ་ཐུག་པ་བསྐོལ་དུ་ཡོད་ས་ཐུག་པ། ཐུག་པ་བསྐོལ་གི་ཡོད། ཐུག་པ་བསྐོལ་གི་ཡོད་ས། ཆེ་གི་དགོང་འཐུང་དགོས་རེད། མཉམ་དུ་ཐུག་པ་འཐུང་། ཨོ་ལགས་སོ་ལགས་སོ། ཡ་ཡ། ང་གྲོ་སྐྲ་མོ་ཏོ་དེ་ད། རྟ་ཞོན་པ་ར་ཐེངས་གཅིག་རྩེད་མོ་ཡིན། ཡ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་ཇུས་འགོད་རེ་རེ་ཡིན་ད། དེ་ནས་ང་ཚོས་འདི། ཡ། ཁོང་འདི་ནས་ལས་ཀ་མང་པོ་ལས་འདུག་ད་ལས་ཀ་མང་། ལས་ཀ་ཡག་ཁོང་འདུག་ཁང་པ་འདྲ་འདུག་ཁང་པ་ད་ད། ལག་པ་ཅི་དགོས་ནས་ཕན་ནས་ལག་པ་ཅི་ད་ཅི། ཨོ་ཨོ་ཡ་ཡ། ཁ་ཆེ། ཨོ་ཡ། ལུས་སུ་གྲུབ་པོ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། འདི་ཐད་གཏོང་དུ་ཇུས་འགོད་གནང་མི་ཉིད་འདུག་ན་མི་རེ་ཇུས་འགོད་རེ་རེ་ཡིན་ད། ཨ་ཞི་ལ། ཨ་ནི་ཁྱེད་རྣམ་པ་ཚོ་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ཅིག་ཕེབས་རོགས་གྱིས། ཨོ་ལེ། ག་རེ་བྱ། ཨོ་ཡ། ད་འགྲོ་གི་འདུག་གི་ཚོ་ན། ད་ཅི་ཞིག་འདས་འདུག་འདུག་འདི་ན་དེ། ད་མགྲོན་ཁང་ནས་ཡོད་དེ་ཅི་ཞིག་གི་ད་མར་འཇུ་ཚར་ཟེར་རེད། ང་ཚོ་དེ་འདུག་ས་མར། རོགས་པ་ངོ་ཤེས། གཏན་ཁ་བྱས་ཡོད་འདི་ན། ད་ན། ཅ་ལག་དེ་ཚོ་མར་བཞག་ཡོད་འདི། མི་ན་ཨེ། ད་འདི་ན་ཡང་འདི་ན་ཆོག་སུ་མགྲོན་ཁང་ནས་ཡོད་རེད། དེ་གི་ངར་ཆེ་ག་འདི་རེད་ཟེར་གྱི་དེ་ཆུ། ཆེ་ག་མི་ན་མགྲོན་ཁང་ལ་དགོས་མ་རེད། ཁོ་ནི་ལྕམ་འདི་དེ་ཞིག་སྐད་ཆ་རེད་རེད་རེད་ཡ། ཁོང་ཨ་ནི་ང་ཚོ་འདི་ཡང་དེ་རིང་ང་ཚོ་ཐད་གཏོང་གཙོ་བོ་དེ་ནང་དོན་གཙོ་བོ་ད་འབྲོག་པ་སོ་སོ་གི་ད་ཡུལ་སྲོལ་གོམས་གཤིས་རེད། ཨ་ནི་ད་ཡོད་རེད་བ། རིག་གནས་རྒྱབ་ལྗོངས་རེད། རེད་རེད་རེད། དེ་འདྲ་འདྲ་གི་མ་རེད་བ། དེ་ཚོ་རྒྱུས་ལོན་བྱས་ནས་སླེབས་ཡོང་རེད། དེ་ཡིན་དུས་ད་གཙོ་ཆེ་འདི་ཁང་པ་དཔེར་ན་ཁང་པ་ནང་ཡང་སོ་སོ་འཛུལ་བཟོ་བྱེད་སྟངས་རེད་རེད་རེད། འཚོ་བ་རོལ་སྟངས་འདྲ་གི་མ་རེད་བ། ངོ་མ་རེད། དཔེར་ན་དེ་ཁ་ལག་ཅིག་ཟོས་ན་ཡང་ཁོང་ཟེར་གི་རེད་བ། རེད། དེ་ཁྱི་འོ་མ་འཐུང་གི་མ་རེད་ལེ། འོ་མ་འཐུང་དེ་ཡང་ཇ་ནང་འོ་མ་མང་པོ་འདྲ་ཡོད་མ་རེད་ང་ཚོ། རེད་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 རེད། ཇ་འོ་མ་གི་དྲི་མ་ཡག་པོ་ཁ་དེ། དྲི་མ་ཞིམ་པོ་དང་། ཇ་ཡག་པོ་དང་། རེད་རེད། ཨོ་ལགས་སོ་ལགས་སོ། ད་དུང་ཚྭ་དེ་ཉུང་ཉུང་དང་དེ་གཟུགས་པོ་ལ་ཕན་ར། ཚྭ་མང་དྲགས་ན་གཟུགས་པོ་ལ་ཡང་རེད་རེད་རེད། ང་ཚོ་བོད་རིགས་ཟེར་ཚྭ་ཟ་ཡ་དགའ་པོ་དང་། རེད་ཨང་། བྱས་ཙང་ཚྭ་ལ་ཉུང་ངུ་ཟེར་ནས་ཞིམ་དང་འདིའི་དུ་བ་གི་མི་ཆ་ཚང་ལོ་ཚྭ་དེ་ལས་ཉུང་དང་། འཇམ་པོ་རེད་ད་ཇ་འཇམ་པོ་ཞིག་ཞིམ་པོ་འདུག་རེད་རེད། ཨོ་རེད་རེད་རེད། ཡ་ཡ། ཨ་ནི་ད་ང་ཚོས་འདི་ག་རེ་ཟེར་དགོས་རེད། ཤ་འདི་ཚོ་དེ་ཤ་རླངས་པ་ཟ་གི་རེད་བ། རེད་རེད་ཟ་གི་རེད། ང་ཚོ་ཕ་གི་ཡོད་ས་རེད་ཤ་ལེན་པ། ཨོ་དེ་ཆ་རེད་འདུག་ཤ་རླངས་པ། རེད། ད་སྤྱིར་བཏང་གི་ཡིན་ན་ཟེར་གྱི་དུ་ཤ་རླན་པ་ཟ་ན་ཟེར་གྱི་དུ་ད་རྒྱ་གི་བཤད་ཚུལ་འདྲ་ཟིག་ན་ཟེར་གྱི་དུ་ཤ་རླན་པ་དུ་ཉུང་ཟིག་ཟ་དགོས་རེད་ཟེར་གྱི་རེད། ད་ང་ཆ་ག་འདྲ་ཟིག་ཡིན་ན་ཟེར་གྱི་དུ་ད་ན་ངི་མ་རིག་ན་ཟེར་གྱི་དུ་ཁུར་ད་རླན་པ་ཟ་ཡོང་རེད། དེ་ལོབས་སུ་གི་དུ་འདྲ་ཟིག་རེད། དེ་གི་ཡང་ད་རེད་ད་ན་ཤ་དུ་རླན་པ་ཟ་ཡོང་རེད། ལགས་སོ་ལགས་སོ། རེད་རེད་རེད། ཨོ་ཡ། ཨ་ནི་དེ་ང་ཚོ་དེ་ནི། དེ་ཚོ་ལ་ཅིག་ལྷ་ཁང་ཡོད་རེད་བ། ལྷ་ཁང་ག་ནས་ཡོད་རེད། འདི་ན་ཆི་རེད་ཟེར་ན་ཟེར་གྱི་དུ་ལྷ་ཁང་ཟེར་ན་ཟེར་གྱི་དུ་ད་འདི་ན་ང་ཅག་གི་ཕ་རྒན་གི་འདུག་ས་ནང་ན་ཟེར་གྱི་དུ་ལྷ་འདྲ་དུ་མ་ཡོད་རེད། དེ་གི་ཆི་རེད་ཟེར་ན་ད་སྤྱིར་བཏང་གི་ང་ཅག་གི་རྩ་གཉིས་པ་ཐོག་ན་ལྷ་ཁང་ཡོད་རེད། དེ་ནི་ད་རེས་གི་ད་རྒྱ་གི་མགྲོན་ཁང་ཡིན་འདུག་དེ་ཡང་ད་འབྲུག་པ་འགའ་རེ་ལ་ལ་ཞིག་གི་ཐ་མ་འཐེན་དུ་མི་རེ་ཡིན་དེ་ཟེར་གྱི་དུ་ཡང་སྟབས་བདེ་མོ་ཟིག་མ་རེད། དེ་གི་ལྷ་ཆ་གི་དུ་འཇོག་མེད། ལགས་སོ་ལགས་སོ། དེ་རེད། རེད། ཨོ་ཡ། དེ་ང་ཚོ་འདི་ནང་ལོགས་ལ་ལྟད་མོ་ལྟ་བྱས་ན་འགྲིག་གི་རེད། ཉེ་རེད་ཉེ་རེད། ཉེ་རེད་ཉེ་རེད། ཨོ་ལགས་སོ་ལགས་སོ། ཡ་དེ་ང་ཚོ་གཅིག་འགྲོ་རེད་འདི་ནང་ལོགས་ལ། རེད་རེད། ཡ་དེ་ཁྱེད་རྣམ་པ་ཚོས་འདི་ཐད་གཏོང་དེ་ཇུས་འགོད་ཅིག་གནང་དང་། ང་ཚོ་དེ་ཐད་གཏོང་ནང་ད་དུང་བརྡ་ཅིག་གཏོང་དགོས་འདུག་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་ཨ་ནི་ང་ཚོས་དེ་རིང་ཡུན་རིང་པོ་མ་བྱས་ཏེ་དེ་རིང་འདུག་བ། འདི་འདྲ་ཟིག་ན་ཟེར་གྱི་དུ་ད་མཆོད་ཁང་རེད་རེད། ལགས་སོ་ལགས། དེ་ངའི་ཕ་རྒན་འདྲ་ཟིག་ན་འདི་ན་ཟེར་གྱི་དུ་ད་ཁོ་བྱང་ཕུ་ས་ད་ད་གི་ཡོན་ཆབ་འབུལ་ས་ཁ་ཚང་དུ་འདི་ན་འདུག་རེད། ཆི་རེད་ཟེར་ན་ཕ་ན་ནང་ལ་ཁང་པ་ང་ཞིག་གི་བྱ་ཡོད་ཡོད་རེད། ད་ནི་ཟེར་གྱི་དུ་དར་ཚང་ད་རེས་མགྲོན་ཁང་ཡིན་འདུག་དེ་དེ་ཡང་སྟབས་བདེ་མོ་ཟིག་མ་རེད། ལགས་སོ་ལགས་སོ། ཆི་རེད་ཟེར་ན་ད་ད་རེས་འདི་ན་འབྲུག་པ་ཁ་ལེ་གི་ཐ་མ་འཐེན་ནི་རེད་རེད། དེ་ཡིན་དུས་ཟེར་གྱི་དུ། མཆོད་ཁང་ནང་ན་ཐ་མ་འཐེན་ན་མི་འགྲིག་གི་མོ། རེད་རེད། ད་ག་ཟེར་གྱི་དུ་མཆོད་ཁང་དུ་ཁ་ཡི་ཚབ་བཞག་ཡོད་རེད། ཨོ། དེ་ནས་འདི་ཁྱེད་ཕ་རྒན་ད་ལྟ་ག་ནས་ཡོད་རེད། ཕ་རྒན་སྟོང་ལ་ཡོད། ད་ལྟ་འུ་ཆོ་གི་རྟ་ཁྱེར་ས་སོང་ཟིག་ལེ། ད་ན་ཡོད། ང་གཉིས་ཀ་རྟ་གོ་སོང་ནི་ཟེར་གྱི་དུ་ད་མ་ལ་ཐོང་ཕ་རྒན་མ་རྒན་ཨ་ཆེ། སྟོང་ལ་འདི་ཁང་པ་གཉིས་ཡོད་རེད་མོ། འདི་ན་ཟེར་ཁང་པ་གཅིག་རེད། སྟོང་ལ་འདི་ཁང་པ་ཡན་ང་ཚོ་གི་རེད། ཨོ་ལགས་སོ་ལགས་སོ། གཏན་དུ་གཏན་དུ་མ་ཁ་ཁ་ཁ་རེད་བ་ཁྱེད་ཚོ། རེད། ད་དཔེ་བཞག་ན་ཟེར་གྱི་དུ་ང་ཆེ་གི་མྱིང་སྲིང་གསུམ་ཡོད་གི་མོ། ད་རུང་ང་ལ་ཨ་ཆེ་གཉིས་ཡོད་རེད། གཅིག་དེ་རྫོང་ཐོག་ལ་ཡོད་རེད། སྨན་པ་རེད། ལགས་སོ་ལགས་སོ། ཨ་ཆེ་ཆེ་བ་འདི་ན་ཡོད་རེད། ད་ལྟ་འུ་ཆོ་གི་རྟ་ཁྲིད་ས་སོང་ཟིན། དེ་ན་ཡོད་རེད། ཨོ་ལགས་སོ་ལགས་སོ། རེད། རེད་རེད། ད་ཁོང་གི་སྐུ་པར་དེ་ཚོ་དཔེ་ཡག་པོ་དེ་འདྲ་ཅིག་བཤམས་འདུག་རེད། དེ་ཡང་སྟེང་སྟབས་དྲ་ལམ་ལ་ག་འདྲ་ཡོང་ན། ཨོ་ལེ། ཨ་ནི་ཁྱེད་རྣམ་པ་ཚོས་འདི་ཐད་གཏོང་དེ་དང་པོ་མར་རེ་ཇུས་འགོད་རེ་ཡིན་ད། རེད་རེད། དེ་ག་རེ་རེད་འདུག་འདི་ཟེར་གྱི་དུ་ཆེ་གི་ས་རེད། འདི་ཆེ་གི་གི་ད་ས་གི་རེད། ཆི་རེད་ཟེར་ན་ཡང་ད་རེད་ད་ན། ཤིང་དང་ས་དེ་ཆེ་གི་གི་ལུས་པོ་ལ་གནོད་མ་རེད། དེ་ཡིན་དུས་ཟེར་གྱི་དུ་ས་གི་བྲིས་པ་རེད། དེ་ས་དེ་ག་འདྲ་ཅིག་བཟོས་ཡོད་ཉེར། ས་དེ་འདི་སྟེང་ལ་ཤིང་ཡོད་རེད། ནང་གི་དུ་ཟེར་གྱི་དུ་ཆེ་གི་འབུ་ལ་རེད་ཨ་རེད། ད་སྟེང་ལ་ས་ཤིང་ཡོད་རེད། ད་འདྲ་ཟེར་བ་རེད། ཨོ་ད་ཧ་གོ་སོང་། ལགས་སོ་ལགས་སོ། རེད་རེད། ཨ་ནི་འདྲ་གི་མི་འདུག་བ། ང་ཚོ་འཚོ་བ་རོལ་སྟངས། སྒོ་ཁ་དེ་ཚོ་ནི་རྒྱ་ཆེ་པོ་འདྲ་འདུག་སྒོ་ཁ་འདི་ཚོ་ནི་ལྟད་མོ་འདྲ་ལྟ། རེད་བ། ད་མིང་རོབ་ཚང་འདུག་བ། རེད། ད་ཚང་མ་མི་འདུག་དེ་ནས་མར། ན་འདི་ཟེར་ན་དབྱར་ཁ་ད་རྒྱ་ཆེ་གི་ཡུལ་སྐོར་བ་འདི་ན་ཡོང་དུས་ཀྱི་གུར་ཕུབ་ནས་འདུག་ཆོག་རེད་འདི་ན། ད་ཁོ་གུར་ཕུབ་ནས་འདི་ན་འདུག་ས་རེད། ད་གི་ཟེར་གྱི་འདི་ཆེ་གི་ག་དྲི་འདི་ནང་ལ་ཐར་ཡོང་མ་རེད། ག་དྲི་བཞག་ས་ཕ་རྒྱུ་རེད། ཨོ། འདི་ན་གུར་ཕུབ་ནི་རེད། དེ་ད་དཔེ་བཞག་ན་ཟེར་གྱི་འདི་ཆེ་གི་ཟླ་བ་8 ཟླ་7པ་ནང་ལ་ཟེར་གྱི་འདི་ད་སློབ་གྲྭ་གྲོལ་སོང་རེད་མོ། རེད་ལ། དེ་འདི་ཟེར་གྱི་འདི་ད་སློབ་གྲྭ་གྲོལ་སོང་དེ་ཟེར་གྱི་འདི་ཞ་ཡི་ཆི་དེ་ད་ནི་འདི་ན་ཡར་ཡོང་བརྩིས་ན་ད་ལམ་ད་ཐག་ཉེ་ན་ཡང་འདི་ན་ར་རྒྱབ་ཡོད་གི་མོ། དེ་གི་བྱིས་པ་ཆེ་ག་འདི་ན་ཟེར་གྱི་འདི་མཉམ་དུ་རྩེད་མོ་རྩེ། དེ་རིང་ན་ཆོག་རེད། ལགས་སོ། དཔེ་བཞག་ན་ཟེར་གྱི་འདི་དེ་འདི་རྒྱ་ར་ནང་ཟེར་གྱི་འདི་ད་ལྟ་ཨ་ཆེ་གི་ལས་ཐོང་རྟ་བཞོན་ན་ཆོག་ནི་རེད། དེ་གི་ཟེར་གྱི་འདི་དེ་ན་ཟོག་གི་འོ་མ་བཞོ་ན་ཆོག་ནི་རེད། ད་ཁི་ཆེ་གི་ཨ་ཆེ་གི་བོད་པ་གི་འཚོ་བ་རོལ་སྟངས་ཅན་པོ་དེ་ཁི་ཆེ་གི་ད་ཆི་ཟེར་གི་ཆ་རྒྱུས་ལེན་ན་ད་འདི་འདྲ་ཡེ་ཟེར་ནི་ཟེར་གྱི་འདི་ཆེ་གི་བོད་གི་འཚོ་བ་རོལ་སྟངས་འདི་འདི་མོ་ཟིག་ཡིན་སྲིད་བསམ་གྱི་ཟིག་ཡོད་ནི་རེད། ལགས་སོ་ལགས་སོ། དེ་ཡིན་དུས་ཟེར་གྱི་འདི་ད་འདི་ན་གཅིག་ས་འདྲ་ཟེར་ན་ཟེར་གྱི་འདི་རྟ་བཞོན་རྒྱུ་རེད། གཉིས་ས་ཟེར་གྱི་འདི་ཟོག་བཞོ་རྒྱུ་རེད། ཨོ། དེ་ཆེ་གི་འདི་ན་ཟེར་གྱི་འདི་ཚང་མ་ཡོད་རེད། ཨོ། ཁོང་ཚོ་གི་དེ་བྱས་བཟོ་ཡོད་ཡ་ཟེར་ཡ་འདྲ་ཚང་མ་དེ་བྱས་ཆོག་གི་རེད། རེད། དེ་དཔེ་བཞག་ན་ཟེར་གྱི་འདི་ད་སྔ་མོ་འདི་ན་འདུག་ཡི་དུས་ནས་ཡར་ལངས་དུས་སོང་ཡི་ཟོག་ཁོ་ན་སོང་ཟོག་གི་འོ་མ་བཞོ་ཡི་ད་མར་ཁྱེར་ཡོང་ནི་ཨ་ཆེ་གི་ཐབ་ཐོག་བཙུགས་ཡི་དེ་བསྐོལ་ཡི་འཐུང་ན་ཆོག་ནི་རེད། ཨོ། ད་ཆི་ཆེ་གི་ཆི་ཟེར་ན་ཨ་ཆེ་གི་རྒྱ་གི་ཟེར་ན་ཤིང་ཤན་རེད། རེད། གསར་པ་གི་འོ་མ་དེ་ཅན་པོ་དེ་ཟེར་གྱི་འདི་འདི་ན་ཁི་ཆེ་གི་འཐུང་རྒྱུ་རག་རེད། ལགས་སོ་ལགས་སོ། ད་འགའ་རེ་གི་ཟེར་གྱི་འདི་ཡང་ཁུ་རུ་གཉིས་དངོས་པོ་གི་མ་རེད་དེ་བདེན་པ་མི་བཟང་གི་མོ། དེ་འདི་ཟེར་གྱི་འདི་ཁུ་རུ་ཟོག་བཞོ་ས་ན་ཁུ་རུ་གི་ལྟ་ཆོག་ནི་རེད། ལགས་སོ། དེ་གི་ཟོག་བཞོ་ཚར་དུས་ཟེར་གྱི་འོ་མ་མར་ཁྱེར་ཡོང་འདི་ན་བསྐོལ་ཡི་ད་འཐུང་ན་ཆོག་ནི་རེད། དེ་གི་ཆེ་གི་ད་འདི་དཔེ་བཞག་ན་འདི་མཐོང་ས་གི་དགོན་པ་ཡོད་གི། འདི་ས་སྐྱ་དགོན་པ་ཟེར་རེད་མོ། འདི་ལོ་ངོ་སྟོང་ཕྲག་གཅིག་གྲངས་ཟིག་གི་ད་ལོ་རྒྱུས་ཡོད་རེད། འདི་འདྲ་ཟེར་ན། ལགས་སོ་ལགས་སོ། དེ་འདི་ན་ཧ་ར་སོང་ད་ཟེར་གྱི་འདི་ད་ལེ་བར་20་ཡར་མེད་ཟིག་གི་ཕྱི་སྟོད་བཞག་བྲ་དཀར་པོ་ཟེར་ནི་གངས་རི་ཕྱུག་པོ་ཟིག་ཡོད་རེད། ལགས་སོ་ལགས་སོ། དེ་འདི་ན་ཧ་ར་ལེ་བར་7་ཡར་མེད་ཟིག་གི་གང་ན་ཟེར་གྱི་འདི་ད་ཐམ་ངེས་ཟེར་རྒྱུ་ཅིག་འདུག་ས་མ་རེད། ད་རེས་ད་ནི་ ད་ཡུལ་སྐོར་ས་ཚིགས་ཀྱི་ང་ཚོ་དེ་རིང་ལྟད་མོ་ལྟ་ག་ཕྱིན་ཡིན་པ། རེད། ཁ་སང་འདི་ནས་ང་ཚོ་འདི་གྲོང་ཚོ་ཅིག་ལ་ག་རེ་ཟེར་གི་འདུག་ག་རེ་ཟེར་གི་ཤ། ལྷ་སྒང་གི་གྲོང་། ལྷ་སྒང་མ་རེད། ལྷ་སྒང་གི་གྲོང་ཚོ་ཅིག་ལ་དེ། ཀུ་ནུ་ཚུན་ཨེ་ཟེར། རེད་མི་འདུག་པ་ལང་ཚུན། རི་ལ། རི་བོ་ཚུན། རི་བོ་རི་བོ། རི་ལ་འདྲ་ཅིག་ཟེར། ད་ལྟ་ཅིག་གྲོང་ཚོ་ཅིག་དེ་ན་ཁ་སང་ང་ཚོ་སྐད་ཆ་དྲིས་སོང་ཡིན། ཁ་སང་ལྷ་སྒང་ཚུ་ལ་ཡོང་ན་ཟེར་གྱི་འདུག་ད་འདི་ན་ཡུལ་སྐོར་བ་གི་ད་ཆི་ཟེར་གི་ཡུལ་ལྗོངས་སྐྱིད་པོ། ད་དེ་འདྲའི་གི་ཟེར་གྱི་ས་བཙོང་ས་འདྲ་ཟེར་ན་ད་འདི་ཁམས་ས་དར་སོང་འདྲ་ཟེར་ན་ང་ཆེ་གི་ད་ཆི་ཟེར་གི་འགྲོ་གི་ཆེ་གི་རི་རེད། དེ་ཁ་སང་ན་ཕོ་བསྡུ་སོང་ཡོད་ནི་མ་རེད། ལགས་སོ་ལགས། དེ་ནས་ཟེར་གྱི་འདུག་ད་རྒྱ་ཤུགས་ཆེ་བ་འདི་ད་མ་སོ་ཡིན་འདི་འདི་ན་ཐོན་ཡོང་རེད། ད་དཔེ་བཞག་ན་8་ཟླ་4་པ་5་པ། 6་པ་7་པ་ད་10་པ་གི་ཚུན་ཆོད་འདི་ན་ཚོང་ཡག་རེད། ཨོ། དེ་གི་ཅིག་གི་11་པ་12་པ་ད་ལོ་ཕྱེད་ཙམ་ཟིག་ལ་ཡང་འདི་ན་ཆག་ཆེ་འདྲ་རེད། རེད། ཁ་འདྲ་དང་མི་འབབ་དུས་ཟིག་གི་ཡང་ཡང་ནི་ཉུང་ཉུང་འདྲ་ཟིག་རེད། ཨོ་ལགས་སོ་ལགས་སོ། ཨོ་ཡ་ཡ། གཙོ་བོ་ང་ཆེ་གི་འདི་ན་ཟིག་གི་ད་འཚོ་བ་རོལ་སྟངས་ད་རེད། ད་ནི་ཆེ་གི་གི་རྒྱུ་དཔལ་འབྱོར་གི་ཡོང་སྒོ་ཆེན་པོ་དེ་ད་འདི་ན་མགྲོན་ཁང་རེད། ཟ་ཁང་རེད། དེ་ཆེ་གི་ཕལ་ཆེ་བ་དེ་ཆེ་གི་རེད། ཨོ། དེ་འདི་ན་དཔེ་བཞག་ན་ཟེར་གྱི་དེ་ཚོང་ལས་བྱེད་ནི་ཡོད་ཡོད་རེད། ད་ཉུང་ཤོས་འདྲ་ཡིན། ད་འདི་ན་ཤུགས་ཆེ་བ་འདི་མགྲོན་ཁང་དང་ཟ་ཁང་དེ་གི་ཁང་བ་དར་གཙང་ང་ཆེ་གི་འདྲ་ཟེར་ན་རྒྱ་གི་ཧ་ར་ལ་ཡི་ད་ནི་ཟེར་གྱི་དེ་ཁུར་ཆེ་ག་གི་ཚོང་རྒྱབ་རྒྱུ། ང་ཆེ་གི་འདྲ་ཟེར་ན་ལོ་རེ་རེ་གི་སྒོར་མོ་དེ་ལེན་ཡི་རེད། ངར་ཆེ་ག་གི་འགན་མི་ཁུར་བའི་དེ་འདྲ་བྱེད་ཤེས་རེད། དེ་ཡག་པོ་འདུག་བ། སྤྱིར་བཏང་དེ་ཚོ་ང་ཚོ་ཁ་ཤས་ཅིག་གི་ཚང་མ་གུ་དོག་པོ་བྱས་ཏེ་སྒོར་མོ་རུ་ཡ་ཟེར་ཡ་འདྲ་དེ་འདྲ་མང་པོ་བྱས་ན་ ད་འདི་རེད་ཟེར་ན་ང་ཆེ་གི་ལག་ཤེས་གི་ཆེ་གི་ཚོང་ཆི་ཟིག་བརྒྱབ་ན་ཟེར་གྱི་དེ་མཐའ་རིང་པོ་ལ་ཚོང་བརྒྱབ། མཐའ་ཡུན་ཐུང་ཐུང་གི་ཚོང་ཟིག་བརྒྱབ་ཚ་དཀའ་མོ་འདྲ་རེད། ལགས་སོ་ལགས། རྗེས་ཕྱོགས་རེད་ཟེར་ན་ད་དཔེ་བཞག་ན་ཟེར་གྱི་དེ་ཆེ་གི་ཚོང་ཡོང་དུས་སྒོར་མོ་ཡར་མཐོན་པོ་ཡི་རྒྱུ་འདྲ་འདྲ། ཚོང་མེད་དུས་ཡང་སྒོར་མོ་མར་དམའ་དམའ་ཡི་རྒྱུ་འདྲ་འདྲ། མཐོ་ཆེ་སོང་ན་མི་ཉན་གི། ད་དྲ་མཉམ་ཟིག་ཚི་ལེ་ཙི་མཐོ་ན་ཉན་གི་རེད། རེད་རེད། ད་ཟེར་གྱི་དེ་ད་ཡང་ད་ཁང་བ་རེད། དེ་གི་ཟེར་གྱི་དེ་ཆ་རྐྱེན་དང་ལྡན་པ་གི་གོང་ཟིག་མཐོ་ན་ཡང་ཆོག་གི་མོ། ལགས་སོ་ལགས་སོ། ད་མིན་ནི་ཟེར་གྱི་དེ་ད་ཆ་རྐྱེན་ཆུང་ཆུང་ཟིག་གི་གོང་ཆུ་བོ་ཟིག་བརྒྱབ་སྟེ་དེ་བྱེད་ས་མི་འཇུག་གི། ཆི་རེད་ཟེར་ན་ཟེར་གྱི་དེ་ད་ཐེངས་མ་གཅིག་ཐོན་ཡོང་ན་ཟེར་གྱི་དེ་ཐེངས་དེ་རྗེས་ཕྱོགས་ཡོང་ནི་མ་རེད། ལགས་སོ་ལགས། དཔེ་བཞག་ག་བྱས་ན་ཟེར་གྱི་དེ་ཆེ་གི་ཁང་བ་འདྲ་ཟེར་ན་ཁིར་ཡང་ཁིར་གི་ཚོད་ཚོད་གི་གོང་ཟིག་ཡོད་རེད། ང་རེད། དཔེ་བཞག་ན་ཟེར་གྱི་དེ་ཆེ་གི་གི་འདི་ན་ཁང་བ་དེ་ད་གྲོ་འདྲ་དེ་ཚོ་མེད་ས་ད་ཧར་གཙང་མ་ཟེར་ན་ཟེར་གྱི་དེ་རྒྱུན་ཐང་འདྲ་ཟེར་ན་སྒོར་མོ་150་དེ་མ་ཡར་མེད་ཡིན་རེད། དེ་ཡར་ཚོང་ད་ཅི་ཡུལ་སྐོར་བར་མང་དུས་དེ་མ་འདྲ་ཟེར་ན་ཟེར་གྱི་དེ་200་ཡར་མེད། 200་གྲངས་དེ་མ་འདྲ་ཡིན་རེད། ཨོ་ལགས་སོ་ལགས་སོ། ཆི་རེད་ཟེར་ན་ཟེར་གྱི་དེ་ད་ཡུན་རིང་པོ་ཚོང་རྒྱག་གི་རེད། རེད་ལ། དེ་རེད་མིན། གཅིག་ས་དེ་རེད་ཟེར་གྱི། གཉིས་ས་འདྲ་ཟིག་ཡིན་ན་ཟེར་གྱི་དེ་ད་ཁྱོད་མགྲོན་ཁང་ཟིག་བྱས་ན་ད་གཙང་མགྲོན་ཁང་གྲོང་ཁྱེར་ནང་ན་མགྲོན་ཁང་མང་ནི་རེད་རེད། དེ་ཡིན་དུས་ཟེར་གྱི་དེ་ད་ཁྱོད་མགྲོན་ཁང་ནང་ན་ཟེར་གྱི་དེ་ཆ་རྐྱེན་མི་འདྲ་བ། དེ་མོ་ཡོད་ན་ཟེར་གྱི་དེ་ད་ཞབས་ཕྱི་ཡག་པ་སྒྲུབ། དེ་གི་གཙང་སྦྲ་ཡག་པ་བྱེད། དེ་མོ་ཡིན་དུས་ཟེར་གྱི་དེ་དེ་གི་འགྲུལ་པ་ཁར་རང་ཤུགས་གི་ཐོན་ཡོང་རེད། ད་གཙང་ཆེ་གི་དྲ་ལམ་གི་ཁ་ཚང་དུ་ཆ་རྒྱུས་ལེན་ཡོང་གི་མོ། ད་དཔེ་བཞག་ན་ཆེ་གི་བྱ་བ་བཙོག་པ་ཟིག་བསྒྲུབས་སོང་ན་ཡང་དྲ་ལམ་གི་ཁྱབ་འགྱོ་གི་རེད། བྱ་བ་ཡག་པ་ཟིག་བསྒྲུབས་སོང་ན་ཟེར་གྱི་དེ་ཡང་དྲ་ལམ་གི་ཁྱབ་འགྱོ་གི་རེད། དེ་རེད། དེ་ཡིན་དུས་ཟེར་གྱི་དེ་ད་གཙོ་བོ་ཟེར་གྱི་དེ་ཆེ་གི་མགྲོན་ཁང་ཡིན་ན་ཟེར་གྱི་དེ་དང་ཆེ་གི་དྲ་ཐོག་གི་ཅིག་ལྟ་གི་མོ། གོང་ཚོད་རེད། དེ་གི་ཟེར་གྱི་དེ་འདི་ཚང་གི་ཞབས་ཕྱི་ཆི་མོ་ཟིག་ཡིན་སི། གཙང་སྦྲ་ཆི་མོ་ཟིག་ཡིན་སི། ཁ་ཚང་དུ་ལྟ་ཡོང་གི་རེད། ལགས་སོ་ལགས་སོ། རེད་རེད་རེད། ད་དེ་མཛེས་བཟོ་དེ་ཚོ་ཚང་མ་དེ་དམིགས་བསལ་འདྲ་གི་མི་འདུག་བ་འདི། རེད། ས་དེ་ང་དེ་རིང་ཐེངས་དང་པོ་ཡིན། རེད། ཡང་ཐད་གཏོང་ནང་ལོགས་ལ་ང་ཚོ་དམིགས་བསལ་དེ་འདྲ་ཡོད་ཀྱི་རེད། 100%་ཡོད་ཀྱི་རེད། ཡོད་ཀྱི་རེད། འདི་ཚ་གི་ཟེར་གྱི་དེ་ཆེ་ག་དང་ཁོང་གི་མཛེས་བཟོ་གཅིག་པ་ཡིན་རྒྱུ། དེ་གི་སྐད་གཅིག་པ་ཡིན་རྒྱུ། ཁྱོད་ཐད་གཏོང་ནང་ན་ཡོད་ཀྱི་རེད། རེད་རེད། རེད། ཆེ་གི་འདྲ་ཟེར་ན་ཟེར་གྱི་དེ་ད་འཛམ་གླིང་གི་དྲ་རྒྱ་བིན་དེ་ཆ་གི་གི་རིག་འགྱོ་གི་མོ། རེད་རེད། དེ་ དེ་ཡིན་དེ་ཟེར་གྱི་དེ་ད་དཔེ་བཞག་གི་ཟེར་ན་ཁི་ཆེ་གི་ད་གཙང་ཨ་ཆེ་གི་འདི་རིགས་ཡིན་ནི་ཆི་ཆེ་ག་འདྲ་ཟེར་ན་ཟེར་གྱི་དེ་ཐད་གཏོང་ཡིན་འགྱོ་རྒྱུ་འདྲ་ཟེར་ན་ཧ་ལས་པ་ཡག་པོ་ཟིག་རེད། ལགས་སོ་ལགས། ཆི་རེད་ཟེར་ན་ཨ་ཆེ་གི་བོད་གི་གཅིག་ས་འདྲ་ཟེར་ན་རིག་གནས་རེད། གཉིས་ས་འདྲ་ཟེར་ན་ཨ་ཆེ་གི་འཚོ་བ་རོལ་སྟངས་རེད། ངོ་མ་གི་བདེན་པ་བདེན་གཏུག་གི་དེ་རེད། ཨ་ཆེ་གི་འཁྲབ་ནི་མ་རེད། ལགས་སོ། ཨ་རེད། ད་དཔེ་བཞག་ག་བྱས་ན་ང་ཆེ་གི་ང་ཚོ་གི་ལོ་ཚོད་ཡར་མན་གི་ད་འཚོ་བ་དེ་དེ་མོ་ཟིག་ཡིན་དུ་ཨ་ཆེ་གི་ཤེས་རེད་རེད། ལགས་སོ་ལགས། རྗེས་ཕྱོགས་ཨ་ཆེ་གི་ཆུང་ཆུང་གི་ད་དཔེ་བཞག་ག་བྱས་ན་ཟེར་གྱི་དེ་ང་ཆེ་གི་གྲྭ་བ་ལོ་ཇི་ཁ་ཆུང་མཁན་རེད། ད་ཆེ་གི་ད་སོང་ཤེས་ནི་མ་རེད། ཞིབ་འཇུག་ཡིན་ནི་མ་རེད། ལགས་སོ་ལགས་སོ། ད་དཔེ་བཞག་ག་བྱས་ན་ཨ་ཆེ་གི་བོད་གི་འཚོ་བ་རོལ་སྟངས་དེ་ཆི་མོ་ཟིག་ཡིན་དེ་ཚོ་ཁི་ཆེ་གི་ཞིབ་འཇུག་ཡིན་མ་རེད། རེད་རེད། དེ་ཐད་གཏོང་ནང་གི་ཨ་ཆེ་གི་འདི་རིགས་ཡིན་སོང་ན་ཁི་ཆེ་གི་གོ་རྒྱུ་ཟིག་རེད་རེད། ཨོ་ལགས་སོ་ལགས་སོ། ཡ་ཡ་ཡ། དེ་སྔོ་དེ་ཚོ་ག་འདྲ་རེད་འདུག་ལ། འདི་ཚོ་དེ་རང་བཟོ་རེད་བ། རེད། ད་འདི་ཆེ་གི་འདི་ཟིག་ནི། ཨོ་ད་དེ། མ་རེད་མ་རེད། འདི་ཆེ་གི་འདི་ཟིག་ནི་ད་ཆེ་གི་རང་ཚོ་སྤྱི་བཏང་གི་ངར་ཆེ་གི་ཟིག་གི་དེ། གོང་ཆུ་བོ་དུ་མར་ཅི་ཡང་ཡོད་མ་རེད་རེད། ད་ངར་ཆེ་གི་འདི་ཟིག་ནི་ཟིག་གི་དེ་ཡང་བོད་གི་ད་རིག་གནས་ཕྱོགས་གི་ཟིག་གི་དེ། ཚེ་ལས་ད་ངར་ཆེ་གི་བོད་གི་ཁྱད་ཆོས་ཡོད་ནི་འདྲ་འདྲ་དུ་མི་ཟིག་མི་ཚེ་མི་འདྲ་བ་ལྷ་མོ་ཟིག་ཡིན་མ་རེད་རེད། ཨོ། ལགས་སོ་ལགས་སོ། རེད་རེད་རེད། རེད་རེད་རེད། ད་ང་ཚོ་འདི་ནས་འདི་ཚོ་རྒྱུས་ལོན་འདྲ་བྱས་དེ་ནས་དེ་བྱས། འདི་ཚོ་འདྲ་ཟིག་ནི་ད་ངར་ཆེ་གི་དགའ་ཕྱོགས་གི་རེད། ད་སྤྱི་བཏང་འདྲ་ཟིག་ན་ཆེ་གི་ད་མེ་ཏོག་འདྲ་རེད། དེ་མ་ཟད་ས་གི་ཟིག་གི་ཤིང་སྡོང་གསོ་རྒྱུ་འདྲ་ཟིག་ན་ཟིག་གི་གཅིག་ས་འདྲ་ཟིག་ན་ཆེ་གི་མཁའ་དབུགས་གི་ཕྱོགས་གི་ཕན་ཐོགས་ཡོད་ནི་རེད། རྒྱ་གི་ཟིག་ན་ད་རེས་འདི་ཆུ་ཕུག་གི་ཕྱོགས་རེད། དེ་བཞིན་ན་ཟིག་གི་ད་ཁང་པ་གི་ཟ་ཟར་ཟིག་གི་དེ་ཆེ་གི་ལྕང་མ་ད་ཤིང་ཕོ་མོ་རྒྱུ་ཡང་དེ་ད་ལྟ་བ་རེད། འདི་ཅི་དེ་ཆེ་གི་མཁའ་དབུགས་ཕྱོགས་གི་ཟིག་ཅི་དེ་ཡག་ཤ་ཟིག་ཡོང་ནི་རེད། ཨོ་ལགས་སོ་ལགས་སོ། རེད། ཆེ་གི་མི་གི་ལུས་པོ་འདི་ཟིག་ན་བདེ་ཐང་གི་ཕྱོགས་ན་ཟིག་ཅི་དེ་དེ་གི་ཤིང་ཕོ་ཆེ་གི་མོ་ན་ཁོང་གི་ཟ་ཟི་དེ་ཡོད་ན་དེ་ཆེ་གི་ཕན་ཐོགས་ཡོད་ནི་རེད། ཨོ་ལགས་སོ་ལགས་སོ། རེད། དེ་ཚང་མ་ས་རེད་བ་དེ། རེད། དེ་ཡང་འདྲ་གི་མི་འདུག་བ། ཕྱི་ལ་ས་རེད། འདི་ཆེ་གི་ཕྱི་ལ་ས་ནང་ལ་ཟིག་ཅི་དེ་ཆེ་གི་འབུ་ལ་ཡོད་རེད། དེ་རེད། ད་ཆི་རེད་ཟེར་ན་ཟེར་གྱི་ན་གནའ་སྔ་མ་འདྲ་ཟེར་ན་ཆེ་གི་གི་ས་རྐྱང་རྐྱང་ཡིན་རེད་ཨ། ད་དར་ཚང་འདྲ་ཟེར་ན་ཡང་ས་མི་ས་ཟེར་གྱི་དེ་དེ་གི་མགོ་གི་ཡང་ཅི་རྒྱུན་ཆུ་ཟེར་ཡོད་འདྲ། ད་འདི་ངར་ཆེ་གི་རིག་གནས་གི་ཕྱོགས་ཟེར་གྱི་དེ་ད་རེད། ད་ནི་ཕྱི་ཆེན་པོ་དེ་ས་ཡི་བཞག་རེད། ནང་འདྲ་ཟེར་ན་འབུ་ལ་རེད། ད་ཆི་རེད་ཟེར་ན་ཟེར་གྱི་སྟབས་བདེ་མོ་ཟིག་ད་ས་མོ་ཟིག་ཡང་རེད། རེད་ལ། གནའ་སྔ་མ་འདྲ་ཟེར་ན་ང་ཆེ་གི་ས་ཕྱོགས་འདི་ས་འདྲ་ཟེར་ན་ཟེར་གྱི་དེ་ཡང་མིན་ན་རྡོ་རེད། ཡང་མིན་ན་ཅང་ཟེར་ན་ཟེར་གྱི་དེ་ས་རྐྱང་རྐྱང་གི་རེད། ཨོ། དེ་འདྲ་རེད། ལགས་སོ་ལགས་སོ། ཧོ་ཡ་ཡ། རེད། དེ་སྤུ་གུ་དེ་ཁྱི་སྤུ་གུ་རེད་བ། རེད། ཤ་ཚ་མོ་འདུག་ཡ་ད་འདི་ནི་དེ་མཆོད་ཁང་རེད་འདུག་བ། རེད། མཆོད་ཁང་རེད། ཨོ་ཡ། ཨ་ནི་ཁྱེད་རྣམ་པ་ཚོ་འདི་ཐད་གཏོང་དེ་དང་པོ། ད་འདི་ཆེ་གི་འདི་ཟེར་ན་ངར་ཆེ་གི་ཟ་མ་ལས། དེ་ཟ་མ་ལས་ས་དེ། ད་མར་ཆེ་སོང་ནི་ད་ན་ཆེ་གི་ངར་ཆེ་གི་དར་ཚང་ཟེར་གྱི་དེ། ད་རེད་ད་ན། དེ་སྟབས་བདེ་བོ་ཡོད། སྟབས་བདེ་བོ་ཡོད། དངོས་གནས། ངོ་མ་ཡོད་རེད། ཡ་ཡ། དེ་ང་ཚོ་འདི་ནས་ཁ་ལག་བཟོ་ས་འདི་ནང་ལོགས་ཅིག་ལྟ་ད། ཁྱེད་རྣམ་པ་ཚོས་ཅིག་གཟིགས་དང་། འདི་ད་ཚང་མ་འཁྱམ་ཡོད་རེད་བ། དེ་ཁ་ལག་བཟོ་ས་དེ་འདྲ་གི་འདུག་ང་ཆེ་གི་ངར་ཆེ་གི་ད་ཁོ་ངོ་མ་ཆེ་གི་ཐུག་ཁ་ཆེན་པོ་དུ་ཀི་ཀི་ཡོད་རེད། ལགས་སོ། ངར་ཆེ་གི་ཟེར་གྱི་དུ་ད་རེད་ད་ནི། སྤྱི་བཏང་གི་གནའ་སྔ་མ་གི་ཟེར་རྒྱུ་མེད། དར་ཚང་ཆ་རྐྱེན་ཡག་ཡོང་རེད་རེད། རེད། ཆི་ཟིག་ན་ཟེར་དེ་ཡང་རྒྱ་གི་ད་རེད་ད་ནི་འདི་ཐབ་ཚང་ད་ཡང་ཆ་ལྡན་པ་འདྲ་ཟིག་རེད་ཡོད་རེད། ད་དཔེ་བཞག་གི་ཟེར་ན་གློག་གི་ཐབ་ཀ་རེད་རེད། འདི་སྦུག་གི་ཐབ་ཀ་རེད། འདི་འདྲ་ཟིག་ན་ཟེར་རྒྱུ་དེ་ཡང་འདྲེ་ད་དུ་ཚོ་བཙོ་ས་སྟབས་བདེ་མོ་གི་འགོ་བ་སོང་རེད། ཨོ་ལགས་སོ་ལགས་སོ། རེད་རེད། འདི་མ་འདྲ་ཟིག་ན་ཆེ་གི་ལྕགས་ཐབ། རེད་ཧུ་ད། རེད། ང་ཅག་གི། ཨོ་འདུག་འདུག། འདི་ན་འདྲ་ཟེར་ན་ཟེར་གྱི་དེ་ལྕགས་ཐབ་གི་ནང་གི་ཟེར་གྱི་དེ་འཚོ་བ་རེད། འདི་ཆེ་ག་འདྲ་ཟེར་ན་ཟེར་གྱི་དེ་ཆེ་གི་ད་ཁ་སང་ཟེར་གྱི་དེ་འདི་ཆེ་ག་སྦུག་རེད། དེ་གི་གློག་རེད། ཁ་སང་སྟབས་བདེ་མོ་གྲང་མོ་ཡོད་རེད། རེད་རེད་རེད། ཨོ་ཡ། ཨ་ནི་ཁྱེད་རྣམ་པ་ཚོ་འདི་ཐད་གཏོང་དེ་དང་པོ་མི་རེ་རེ་གི་འདི་ཇུས་འགོད་རེ་རེ་ཡིན་ད། ང་ཚོའི་ཐད་གཏོང་དེ་དེ་ཡང་མི་གྲངས་དེ་དེ་ཆོག་འགྲོ་གི་འདུག་བ། དེ་འདི་ཁྱེད་རྣམ་པ་ཚོ་ཨོ་ལགས་སོ། རེད་རེད་རེད་ལ། ཡ་ད་ང་ཚོ་དེ། ཁོ་ནི་ཆི་ཀི་ཡོང་གི་རེད། ཨོ་ལགས་སོ་ལགས་སོ་ཡ། ཡ་འདི་ན་ཏོག་ཙམ་འདུག་རེད། ཨོ་ཡ། ཁྱེད་རྣམ་པ་ཚོས་དང་པོ་ང་ཚོའི་ཐད་གཏོང་དེ་ཇུས་འགོད་རེ་རེ་གནང་དགོས་ཀྱི་འདུག་ཐད་གཏོང་དེ། དོ་ཁུར་བཟོས་མི་ཉན་འདུག་ན་དོ་ཁུར་རེ་བཟོ་ནི། དེ་ཕྱི་ལོགས་ནས་གསན་གཟིགས་གནང་འདུག་བ་མང་པོ་ཅིག་འདི་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ཅིག་ཕེབས་ཤོག་ད། སྟག་ན་རེ་ཟེར། འདི་ས་ཆ་དེ་སྟག་ས་ཆ་ག་རེ། སྟག་གི་རྫོང་བར་མེ་སྤྲེལ་ཆུ་བར་གྲོང་སྡེ། ཆུ་བར་གྲོང་སྡེ། དེ་ངས་དེ་ཡང་གསལ་པོ་འདྲ་ཤེས་མ་སོང་བ། རེད་རེད་རེད། ཆུ་བར་གྲོང་ཟེར་འདི་ན་ད་ཆུ་གཉིས་ཀྱི་བར་ཡོད་རྒྱུ་གི་ཆུ་བར་གྲོང་ཟེར་རེད། དཔེ་བཞག་ན་ཆུ་གཉིས་ཡོད་ཀ། དེ་གི་བར་ན་ཡོད་རྒྱུ་དེ་ཆུ་བར་གྲོང་། ལགས་སོ་ལགས་སོ། ཆུ་བར་གྲོང་། ཨོ། དེ་ད་སྔ་མ་ནས་ཚང་མ་དེ་བོད་ཀྱི་ས་ཆ་རྐྱང་རྐྱང་རེད་བ། རེད་རེད་རེད། ད་འདི་ན་མ་ར་སོང་ད་ཟེར་རྒྱུ་དེ་ཆི་གི་དར་མདོ་ཡོད་ཁ། དེ་གི་མ་ར་སོང་ད་ཟེར་རྒྱུ་དེ་ལྕགས་ཟམ་ཟེར་རྒྱུ་ཟོ་རེད། ད་དེ་གི་ཡན་ཆོད་ད་རེས་འདི་ན་དཀར་མཛེས་མཁར་གི་ས་ཡིན་རེད། དེ་གི་ཆི་གི་བོད་གི་ས་ཆ་ཡིན་རེད། ལགས་སོ་ལགས་སོ། ད་ན་སྔ་མ་འདི་ཟེར་ན་ཟེར་རྒྱུ་དེ་ད་ཆི་གི་ལམ་དེ་ཚོ་སྟབས་བདེ་མོ་མེད་དེ། དར་མདོ་ན་ཟེར་རྒྱུ་དེ་ད་ཆི་གི་རྟ་པ་འགྲོ་རེད། དེ་ཡིན་དེ་ཟེར་རྒྱུ་དེ་ད། དེ་གི་བྲིས་དེ་ཆ་ཁ་ཟེར་རྒྱུ་དེ་རྒྱབ་དུ་མི་ཁྱེར་ཡོང་ནི་རེད། ལགས་སོ་ལགས་སོ། རེད་རེད་རེད། ཨ་ནི་ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་ང་ཚོའི་ཐད་གཏོང་དེ་དེ་རིང་ཁ་སང་ང་ཚོ་འདི་ག་རེ་ཟེར་ཅིག་གྲོང་ཚོ་ཅིག་སོང་ཡིན། རི་ལྷ་ཚོ་ཟེར་རི་ལྷ་གྲོང་ཚོ་ཟེར་གི་འདུག་བ། རི་ལྷ། རི་ལྷ་ཟེར་གི་འདུག་བ། རི་ལྷ་ཟེར་ས་མེད། ཡང་། ལྷ་རིན་པོ་ཡོད་དོ། འདི་ན་ཕ། འདི་ནི་ཕ་རི་སར་འོ་རི་སར། རི་སར་རི་སར། ཤི་ཤི་ཤི་རི་སར་རི་སར་རེད་རེད་རེད། ཨོ་ད་རི་སར། རི་སར་ད་རེད་ད་ནི་དར་མདོ་རྫོང་གི་ཁ་ཡོང་ན་ཡོད་རེད། ད་རྫོང་ཁ་ཁ་རེད་རེད། ད་ཆེ་གི་འདི་དཀར་མཛེས་མཁར་འདྲ་ཟེར་ན་རྫོང་ཁག་17ཡོད་རེད། ད་ནི་སྔ་མ་18ཡོད་རེད། ད་སང་17མི་གཅིག་པ་རེད། དར་མདོ་ད་ཧྲི་ཆེན་པོ་རེད་ཚར་རེད། རྫོང་ཡིན་ནི་མ་རེད། མཁར་ཆེན་པོ་རེད། དཀར་མཛེས་མཁར་ཆེན་པོ་ནི་ཟེར་རྒྱུ་ད་ས་འདི་ནང་ད་ཆི་ཆི་གི་འདི་ཕྱོགས་ཟེར་རྒྱུ་ད་འགྱོ་ས་མང་ནི་རེད། ད་ཆི་གི་དཔེ་བཞག་ན་འདི་ད་འདི་ན་ཡར་སོང་ན་ཟེར་རྒྱུ་ད་དྭགས་པོ་རྫོང་རེད། ད་གི་ཡར་སོང་ད་བྲག་འགོ་རྫོང་རེད། ད་གི་དཀར་མཛེས། རྫ་ཆུ་ཁ། ད་གི་ཡར་ཟེར་རྒྱུ་ད་སྡེ་དགེ། ད་ཕྱོགས་ཚོ་ཡར་སོང་ན་ཆི་ཆི་གི་ལོ་རྒྱུས་མང་པོ་ལྟ་རྒྱུ་རེད། ད་དཔེ་བཞག་ན་ཟེར་རྒྱུ་ད་སྡེ་དགེ་འདྲ་ཟེར་ན་ཟེར་རྒྱུ་ད་ཆ་ཁ་གི་ད་རེད། ད་ནི་པར་ཁང་ཆུ་བོ་ཟེར་བ་རེད། ཆི་ཆི་གི་མཇལ་རྒྱུ་ཡོད་རེད་རེད། ད་གི་ཡར་ཟེར་རྒྱུ་རྫ་སེ་ཕྱི་ཚོ་ཡར་སོང་ན་ཟེར་རྒྱུ་ད་ཡང་དགོན་པ་ཆུ་བོ་དུ་མ་མཇལ་རྒྱུ་ཡོད་ནི་རེད། ལགས་སོ། ད་སང་ཉིན་ཆུ་ཆི་གི་འདི་ན་ཧ་ར་སོང་ད་ཟེར་རྒྱུ་ད་འདི་ན་མགར་ཐར་དགོན་པ་ཟེར་ནི་ཡང་ང་ཆི་གི་འདི་ན་ས་དགོན་པ་གྲགས་ཆུ་བོ་ཟེར་རེད། ཆི་ཆི་གི་ད་ན་སོང་ན་ཡུལ་ལྗོངས་ཡང་ད་རེད་ད་ནི་ཡག་ཡོད་ནི་རེད་རེད། ལགས་སོ། ད་གི་ད་རེད་ད་ནི་འདི་ཀ་སྐོར་གི་ད་ལུང་འདུས་རྩྭ་ཐང་རེད། ད་གི་འདི་ན་བཞག་བྲ་ལ་རྩེ་རེད། ད་གི་འདི་ན་སྲས་མཁར་དགོན་རེད། སྲས་མཁར་དགོན་འདྲ་ཟེར་ན་ཟེར་རྒྱུ་ད་ས་སྐྱ་དགོན་པ་རེད། ད་གི་ཡར་སོང་ད་ཟེར་རྒྱུ་མགར་ཐར་དགོན་པ་འདྲ་ཟེར་ན་དགེ་ལུགས་དགོན་པ་རེད། འདྲ་མི་འདྲ་ད་ཆི་ཆི་གི་འདི་ན་ཐོན་ཚར་དུས་འདི་ན་གི་ད་རེད་ད་ནི་དྲི་བ་མ་ལོང་ཡིན་ད་ནི། ག་ལེ་སོང་ད་ཟེར་གྱི་དེ་དེ་ཆེ་ག་ད་རེད་ད་ནི་འདི་ཕྱོགས་གི་མི་གི་འཚོ་བ་རོལ་སྟངས་ཆི་མོ་ཡིན། དར་སང་དགོན་པ་ཆི་མོ་ཡིན། ཁ་ཚང་ཆི་ཆི་གི་ཆ་རྒྱུས་ལེན་ཆོག་ནི་རེད། ལགས་སོ་ལགས་སོ། རེད་རེད། ཆི་ཆི་ག་འདྲ་ཟེར་ན་ས་ཐག་རིང་པོ་ནས་ཡོང་ནི་རེད། ལགས་སོ། ཡ་རེད། རེད་རེད། རེད་རེད། ད་འདི་ང་ཚོའི་ཕ་ཡུལ་ཟེར་ཡང་འདྲ་དེ་ཚོ་ཚང་མ་ད་འཚོ་བ་རོལ་སྟངས་དེ་མང་ཕལ་ཆེར་དེ་ཕལ་ཆེར་འདྲ་གི་རེད། འདྲ་གི་འདུག་དེ་ཡང་ཁ་ཤས་ཡང་ལོགས་ཀ་རེད་འདུག་བ། རེད་རེད་རེད། དེ་ཡང་དེ་ཁྱད་པར་འདི་ཆེན་པོ་འདུག་ཁྱེད་ཀྱིས་ག་འདྲ་གསུང་ཡ་ཡོད་ཅིག་གསུངས་དང་ཁོང་། ཐད་གཏོང་ནང་ལ་དེ་དང་པོ་མི་གྲངས་དེ་ཡར་1000ལ་ཡར་བཞག་དགོས་འདུག་ང་ཚོའི་ཐད་གཏོང་ནང་ལ་དེ་ཕྱི་ལོགས་ནས་གསན་གཟིགས་མང་པོ་གནང་འདུག་བ། དེ་ཚོ་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་རོགས་གྱིས། ཨོ་ལེ། ཨོ་ད་སྤུ་གི་ཨོ་དེ་ཐད་གཏོང་ནང་ལོགས་ལ་གཏོང་ན་སྟབས་བདེ་བོ་ཡོད་ཀྱི་མ་རེད། ཡོད་མ་རེད། སྒོ་རྒྱག་འགྲོ་རེད། རེད། ཁོ་རང་སོང་བ་ཚོས་སྒོ་རྒྱག་ཟིག་རེད། ཨ་མ་དེ་ག་ཟིག་དུས་ད། ཨོ་ཡ། དེ་ཁྱེད་ཚོ་ཕ་ཡུལ་འོ་ཇ་འཐུང་གི་མ་རེད་ལེ། འོ་ཇ་རང་འོ་མ་རང་བཏུང་རེད། དེ་ནི། ཡིན་ནའི་འོ་ཇ་མཉམ་དུ་དེ་འདྲ་ཞིག་ཡོད་མ་རེད། ང་ཚོ་ཀོང་པོ་ཁུལ་རེད་བ། དེ་འདྲ་ཡིན་དུས་ང་ཚོའི་ཕ་ཡུལ་རང་ལ་བྱས་ན་ད་མི་གཞན་དག་ལ་ཡོད་ཀྱི་རེད་དེ། ང་ཚོ་རང་བྱས་ན་དེ་རེད། ཇ་ཁུ་དང་ཇ་མར་ཤུགས་ཆེན་པོ་བྱས། ཨ་ནི་ཚྭ་ཡང་ཤུགས་ཆེན་པོ་རེད་ཤག་ད་ཁོ་ཚོའི་དེ་ཡིན་ན་འོ་མ་གི་དྲི་མ་ཤུགས་ཆེན་པོ་ག་ན། འོ་མ་དྲི་མ་ཤུགས་ཆེན་པོ་ཡོད་དུས་ཨ་ནི་ཡང་དམིགས་བསལ་རེད་ཤག་ཞིམ་པོ་བྱས་ཡག་པོ་འདུག་ཞིམ་པོ་འདུག་ཨེ། དེ་ནས་ཁོ་ཚོ་རྩམ་པ་ཟ་དུས་དེ་རྩམ་པ་ཟ་ན་ཡང་ལས་འདྲ་མི་འདྲ། ང་ཚོ་ཡིན་ན་ད་རྩམ་པ་ཟ་ས་ཁ་ཁ་དང་ཇ་འཐུང་ས་ཁ་ཁ་ར། རེད། ང་ཚོ་གལ་སྲིད་དུ་བ་རོགས་པ་ཁ་ཤས་ནང་འགྲོ་ཡིན་པ། ཁོ་ཚོ་དེ་ཉིན་ལྟར་དང་པོ་རྩམ་པ་ཟས། རྩམ་པ་དེ་རིལ་རིལ་རྡོག་རྡོག་བཟོ་ཟེར་ལག་པའི་ནང་ཉར། འདི་ན་ཇ་བླུགས་བྱས། ཨ་ནི་ཕོར་པ་གཅིག་གིས་གཉིས་བཟོ་ད། དེ་ཡག་པོ་དང་ང་ཡང་དམིགས་བསལ་རེད་ཚོར། ཨོ་དེ་རེད། དེ་འདིའི་དེ་རྩྭ་ཐང་དེ་ཚོ་དངོས་གནས་ཡག་པོ་འདུག་རྒྱ་ཆེན་པོ་བྱས་པ། ང་ཚོ་ཉིང་ཁྲི་དང་ལྷ་ས་ལྟ་བ་ཡིན་ན་ཉིང་ཁྲི་མང་ཆེ་ཉིང་ཁྲི་ཡིན་ན་ད་རི་ཚུལ་གོང་གོང་རེད་བ་རེད། འོ་དེ་གི་ད་འདི་ལ་ཡང་ན་ཕ་ཐང་ཆེན་པོ་དང་རྩྭ་ཐང་རྒྱ་ཆེན་པོ་རེད་དེ། དེ་ནས་མི་ཚང་གཅིག་ལ་ཡང་རྟ་དྲུག་བདུན་བརྒྱད་ཟེར་ད། རྟ་ཡག་པོ་དེ་འདྲ་དངོས་གནས་ཧང་སངས་སོང་། ཧང་སངས་སོང་། དེ་རྟ་དེ་ཚོ་རྟ་ཉོ་དགོས། རྟ་ཉོ་ཡག་གི་སེམས་ཤུགས་ཆེན་པོ་དང་ཡིན་ནའི་སྒོར་མོ་འདང་མི་འདང་སོང་། ལགས་སོ་ལགས་སོ། དེ་གལ་ཡོད་མ་རེད། འོ་ཡ། དེ་ནས་འདི་ག་རེ་ཟེར། འོ་ཇ་རེད་དེ་ང་ཚོས་འདི་ཤ་དེ་དེ་འདྲ་ཟ་གི་རེད་མ་རེད། རེད། ཤ་དེ་འདི་ཚོ་ཟ་རེད། ཟ་རེད། རེད། ཤ་དེ་ཚོ་ད་འོ་ཇ་འོ་མ་རང་བཏུང་རང་ཚོ་གི། འོ་མ་རང་བཏུང་། གྲོ་དེ་ལ་ཐད་གཏོང་ནང་སྟབས་བདེ་བོ་ཞིག་མ་རེད་ད། རེད་རེད། གྲོ་ཐད་གཏོང་ནང་གཏོང་དགོས་ན་ཡང་དཀའ་ལས་ཁག་པོ་རེད་བ། རེད་རེད། འོ་རེད་ཡ་ཡ། དེ་ནས་ཁོང་ཁྱེད་རྣམ་པ་ཚོ་གཅིག་གསུངས་དང་ཁོང་ག་འདྲ་འདུག་ངོ་ཤེས་གི་འདུག་ཁོང་། ཁོང་ངོ་ཤེས་ཡིན་ད། ཨོ་ལེ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་འདི་བརྒྱུད་སྐུར་ཅིག་གནང་དང་། ང་ཚོས་ཐད་གཏོང་ད་ཡུན་རིང་པོ་མ་བྱས་ཏེ་ཨ་ནི། ཡང་ག་རེ་ཟེར་དགོས་རེད། གནད་འགག་འདྲ་ཡོད་རེད་བ། དེ་ཡིན་དུས་ཚང་མ་གི་རྡོག་རྩ་གཅིག་སྒྲིལ་ཅིག་གནང་རོགས་ཅིག་བཀའ་དྲིན་ཆེ། རེད་ཟེར་ངོ་ཤེས་གི་འདུག་ཟེར་གི། ཡ་སྤུ་གུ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 ། ཁྱོད་ཕར་འགྲོ་གི་འདུག་ཁོང་ག་སྐྲ་ཡག་པོ་བཞག་འདུག་ཁྱེད་ཕ་ཡུལ་དེ་སྐྲ་རིང་པོ་དེ་འདྲ་རྒྱབ་ལོགས་སྐྱོ་རེད། ཡོད་རེད། ང་ཚོ་སྐྲ་གཞུག་ནག་པོ་རྒྱག་མཁན་དང་དཀར་པོ་དམར་པོ། སྐྲ་གཞུག་ནག་པོ་དམར་པོ། དེ་ནས་སྐྲ་རིང་པོ་བཞག་མཁན་དེ་ཡོད་མང་པོ། མང་པོ་བཞག་མཁན་ཡོད་རེད། ཨོ་ཙི་ཡོད་རེད། འབྲོག་པ་ཁུལ་དང་དེ་ཚོ་ལ་ཡང་མང་རེད། ལགས་སོ་ལགས་སོ། དེ་ང་ཚོ་གི་དེ་འདྲ་ཇ་འཁོར་དུ་ཡོད་རེད་བ། ཁོང་ཚོ་གཅིག་ལྟ། ང་ཚོ་དེ་ནང་ལོགས་གཅིག་ལྟ། འདི་ནས། འོ་ཡ། འདིའི་ནང་ལ་སྟབས་བདེ་བོ་ཡོད། ང་ཚོ་གཅིག་འགྲོ་ཨ། ཁ་པར་རྒྱག་འདི། ཨོ། རེད་ད་དེ་ཚོ་ཁ་པར་རེད། ཁ་པར་དེ་ཚོ་རྒྱག་འདུག་དེ་ཡང་དེ་ཁ་ཐུག་འགྲོ་སོང་སྟབས་བདེ་བོ་མི་འདུག་མཐར་ཀོན་ཐོག་ཆང་སི། དེ་ཁྱེད་དེ་ཨེ་རེད་ལ། དངོས་པོ་དེ་ས་གས་ཀྱི་ནང་རོགས་བྱོས། ག་འདི་ལ། ཀོན་དེ་ལྕགས་ཐག་རེད་ཟེར་མགོ། མ་རེད། ཀོན་ཐོག་ཆང་ཟེར་དེ་ཟེར་གི་རེད། ངའི་མིང་ལ་ཀུན་བྱམས་ཟེར་ར། དེ་འདི་ན་ལ་རྒྱ་སྐད་རྒྱག་ན་ཡི་གེ་བྱང་ཟེར་དེ་ཡོད་རེད། བྱང་དེ་བྱམས་ཟེར་ཕ་བྱམས་ལ་ཀུན་ལ་བྱམས་པ་ཟེར། བྱང་དེ་ཀོན་ཐོག་ཆང་ཟེར་དེ་ཁོ་ཚོས་ང་ལ་ངོ་ཤེས་མཁན་དེ་ཚོ་གིས་འདི་འདྲ་ཟེར་ནམ་རྒྱུན་ཞའོ་ཆང་ཟེར་ཀོང་ཐོག་ཆང་ཟེར་ད་རྒྱ་སྐད་ད་ག་ཟེར་ང་ལ་འདྲ་ལབ་ཏུ་རྒྱུ་མིན་འདྲ་མི་ཤོད། ཁོང་ཁྱེད་རྣམ་པ་ཚོ་ཁ་ཤས་ཤེས་ཡོད་ཀྱི་མ་རེད། ད་ཁྱེད་ཁ་པར་ཨ་ཡོད། ཁ་པར་ཡོད། ཁ་པར་ཡང་ཁོང་ད་ཡང་ཅིག་བཞག་རེད། གོ་ཁོང་ད་ཡང་ཅིག་བཞག་ཁོང་གཉིས་ཡང་དེ་མི་མང་པོ་ཅིག་གིས་དྲི་གི་འདུག་ཁོང་ཚོ་དྲ་དེ་ག་འདྲ་ཡོང་གི་འདུག་ཅིག་དང་འདི་སྒང་ཅིག་བཞག་ང་ཚོ་ཕན་ཐོགས་གི་འདུག་ན་འདི་སྒང་ཅིག་བཞག་གཙོ་བོ་ད་ང་ཚོ་མི་གྲངས་དེ་ཡར་ཏོག་ཙམ་འགྲོ་དགོས་ར། དེ་ནས་ལས་སླ་བོ་རེད་བ། ཁོང་འདྲ་ཡིན་ན་འདི་རེད། ནམ་རྒྱུན་འདི་ང་ཚོ་དང་འདྲ་གི་མ་རེད། ཁོང་འདྲ་ཡིན་ན་ད་ཚ་པོ་འདྲ་ཡོད་རེད་བ་ལ། རེད། འཚོ་བ་རོལ་སྟངས་ཚ་པོ་ཡོད་རེད། དངོས་གནས་ཡོད་རེད་ད། ཁོང་གི་ད་ག་རེ་ཟེར་དགོས་རེད། ཅིག་ད་མི་རིགས་རང་གི་རིག་གནས་སྲོལ་རྒྱུན་རིག་གནས་དེ་འདྲ་རྐྱང་རྐྱང་ཅིག་རེད། དེ་སྐོར་དེ་གཉིས་རེད། ཚང་མ་མཐོང་མྱོང་ཡོད་ཀྱི་རེད། འདི་ཅིག་ཡ་ཅིག་བཞག་དང་འདི་སྒང་དུ་ན་ཡ་ཅིག་བཞག་ཤོག་ད་ཁོ་ཚང་མ་ཧ་གོ་གི་རེད་བ། འོ་ལེ། དང་པོ་ང་ཚོ་མི་གྲངས་དེ་1000་ལ་མ་ཟིན་ན་ཨ་ནི་ངོ་ཚ་པོ་ནི་འདུག་བ། ཡ། ཡར་སོང་ན་མི་མང་པོ་ཡོད་རེད། ད་ང་ཚོ་འདི་ན་ཁོང་རྣམ་པ་ཚོ་དཔེ་གཤིས་ཀ་ཡག་པོ་འདུག་བ། ཨ་ནི་ཏོག་ཙམ་མ་བསྡད་ན་དེ་རྣམ་འགྱུར་བཙོག་པོ་ཡོད་རེད། དངོས་གནས་ཁོང་རྣམ་པ་ཚོ་གི་ཡང་ཚོར་ཡག་པོ་བྱེད་གི་འདུག་བ། དེ་ཡིན་དུས་ང་ཚོ་གི་ཡང་ཕར་ཡིན་གཅིག་མིན་གཅིག་བྱེད་དགོས་རེད་བ། ཆང་དེ་ཆང་། ཡ་ཁྱེད་རྣམ་པ་ཚོས་འདི། ཆ་རྐྱེན་ཡོད་མཁན་དག་གིས་འདི་མི་གྲངས་ཀྱི་འཛིན་བཟང་དུ་ཀླད་ཙི་རྒྱག་རོགས་གྱིས། ཆ་རྐྱེན་ཡོད་མཁན་དག་གིས། མི་གྲངས་ཀྱི་འཛིན་བཟང་ཡོད་རེད་བ། དེ་ཀླད་ཙི་ཀླད་ཙི་རྒྱབ་དང་ནི་ལས་སླ་བོ་རེད་བ། ཨོ་ལེ། འདི་ཁོང་གིས་འདི་ན་ཡར་བཞག་དགོས་ཟེར་གི་འདུག་ཅེས་བཞག་དགོས་ད་ཟེར་འདུག་དེ་ནས་ཁྱེད་རྣམ་པ་ཚོ་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་ཕེབས་རོགས་གྱིས། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཡོད་རེད་བ། དེ་ཚོ་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས། ང་ཚོ་མི་གྲངས་དེ་ཡར་1000་ལ་ཡར་གཅིག་བཞག་རེད་བ། 1000་ལ་ཡར་མ་ཕྱིན་ན་ཡང་དེ་ཚ་པོ་འདྲ་འདུག་བ། ཨོ་ལེ། ཚང་མ་ལོ་རྡོག་རྩ་གཅིག་སྒྲིལ་ཅིག་གནང་རོགས་བྱས་ནས་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་ཁོང་རྣམ་པ་ཚོ་ལ་ཡང་དོ་ཁུར་ཅིག་གནང་རོགས་གྱིས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ཡོད་རེད་བ། ཚང་མ་ལོ་དོ་ཁུར་རེ་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཨོ་ལེ། འདུག་ཨ། ཨོ་ལགས་སོ་ལགས་སོ། དེ་ཁྱེད་ཚང་འདི་མདའ་ཡང་ཡོད་རེད་བ། མདའ་ཡང་ཡོད་རེད། ཡོད་རེད། ཡོད་རེད། ཨོ་དེ་ངའི་སྒང་དུ་བ་བཞག་ཡོད། ཨོ། ཁྱི་གཅིག་རྩེ་གི་རེད་བ། རྩེ་གི་ད། རེད། ཁྱི་ཁོང་ཡིན་ད་ཁྱི་ཡིན་ད་ཁི་སེ་མདའ་ཡང་སྒང་དུ་བཞག་ཡོད། མཉམ་པོ་བཞག་ན་ཡང་འགྲིག་རེད། ང་དང་འདིར། ནམ་རྒྱུན་ཨོ། ཁྱོད་དེ་འཚོ་བ་དེ་ཚོ་ཚང་མ་དེ་བེད་སྤྱོད་བཏང་བཞག་གི་རེད་བ། རེད་ཡོད་རེད་འདི་རེད། ཨོ་ལགས་སོ་ལགས་སོ། ཁ་ཅིག་གི་ད་རྒྱུ་སང་ཡོད་རྒྱུ་འདྲ་འདྲ་ད་ཞུ་ཆེན་ད་ང་ར་ཆེ་གི་འཚོ་བ་རེད། འདི་རེད་ཟ་མ་རེད་འདི་རེད། དེ་ན་ང་ཚོ་དེ་རིང་སོང་ཡོད། འདི་ཟ་མ་རེད། དེ་རི་ཁ་མཚམས་དབྱར་ཁ་འདྲ་ཟེར་ན་འདི་རེད་རྒྱ་ཡག་པོ་མང་པོ་ཡོད་རེད། འདུག་འདུག་དེ་འདི་ལྟ་རྒྱུ་ཁྱེད་ང་ཚོ་གི་ཕ་ཡུལ་དུ་ལྟ་རྒྱུ། ཨོ་ད་ད་ད། རེད། རེད་རེད་རེད། ཨོ་ཡ། དེ་ནས་དེ་ཁོང་མདའ་ཡང་རྩེ་གི་ཡོད་རེད། ཡོད་རེད་ཡོད་རེད། ཡོད་རེད། དེ་ཁྱེད་གཉིས་མཉམ་ཞོག་དགོས་ན་བཞག་ཡིན་ད་ན། མ་ཆོག་མ་ཆོག་ད་ད་ཅི་བཞག་ད་ཉིན་འདི། ད་ན་ཡ་བཞག་ཡོད། ཨོ་ཡ་ཨོ་ཡ། བཀའ་དྲིན་ཆེ། ད་རྗེས་ཕྱོགས་འདྲ་ཟེར་ན་ཁྱེད་ཅག་གི་ནང་ན་མཐོང་ཡོང་ན་རེད། ད་འདི་ན་ཡིན་ན་ཟིག་ཅིག་ཏུ་ང་ཅག་གི་ད་རང་གི་ཁྱིམ་དང་འདྲ་འདྲ་ཡོད་རེད། ལགས་སོ་ལགས། ཅིག་ད་རེད། ཅིག་ཏུ་འདི་ན་ཕྱོགས་དུ་ཟིག་ཅིག་ཏུ་འདུག་ས་ཡོད་རེད་ཟ་ས་ཡོད་རེད། ལགས་སོ་ལགས། ཁྱེད་ཅག་གི་དེ་ང་ཅག་གི་ཁྱེད་ཅག་གི་ཕ་ཡུལ་ན་མཐོང་ན་ཡང་སྐྱིད་པ་ཅིག་ཅིག་རེད་རེད། ང་ཅག་གི་ངོ་མ་རེད། རེད་ལ། ཡ། དེ་འདྲ་རེད་དངོས་གནས་རེད། ཡ་ཨ་ནི་ཁོང་དེ་མདའ་ཡང་དེ་ཡ་ཅིག་ཁོང་གི་དེ་རེད་བ། དེ་ཡ་རེད་ཨ་རེད། ཡ། ཨོ་འདི་མ་རེད། འདི་ཁོ་རང་གི་རེད། ཨ་རེད། ཁོ་རང་གི་བཞག་མེད་མེད་དེ་ཅི་རེད་ཅི་རེད་ཁོ་དེ་བཞག་ན་ཅི་རེད། ཅི་རེད་ཅི་རེད་ཅི་ཐིག་པ་རེད། ཨོ་ཡ། དེ་ནི་ཡ་ཡ། ཨོ་ཡ། འདི། ད་རྗེས་ཕྱོགས་འདྲ་ཟེར་ན་ད་ཁྱེད་ཀྱི་འདི་ན་ཐད་གཏོང་ན་ཡོད་ཁི་ཆ་གི་དཔེ་བཞག་ན་འདི་ཚ་ན་ཡོང་ན་ང་ཅག་གི་ཕ་ཡུལ་ན་ཡོང་ན་དེ་ཧ་ལས་པ་གི་དགའ་བསུ་ཡོད་རེད། ལགས་སོ་ལགས། ཆ་གི་ང་ཅག་གི་ཕ་ཡུལ་མཐོང་ཡོང་དུས་དེ་འགྲུབ་པ་རེད། རེད་ལ། དེ་ཡིན་དུས་ཟེར་གྱི་དེ་འདི་ན་འདྲ་ཟེར་ན་རང་གི་ཁྱིམ་དང་འདྲ་འདྲ་ཡིན་དེ་ཟ་ས་འཐུང་ས་འདུག་ས་ཁ་ཚང་ཡོད་རེད། རེད་ལ། ཨ་མ་དེ་གི་རྒྱུ་བ་ཅན་འདི་ན་འདོང་ཉི་མ་དེ་ཕ་ཡུལ་གྱི་དུས་ད། ཨོ་ཡ། ཨོ་ཡ། ཨ་ནི་ཁོང་འདི་མདའ་ཡང་གཅིག་དེ་དེ་འདུག་བ། ཨོ། ཨོ་ཡ། ཁྱེད་རྣམ་པ་ཚོ་འདི་ཕྱི་ལོགས་ལ་ཡོད་རྒྱུ་ཚང་མ་དེ་ཡར་ནང་ལོགས་ལ་ཅིག་ཕེབས་ཤོག་ད་དང་པོ། ཕྱི་ལོགས་ནས་གསན་གཟིགས་གནང་དེ་ཉིད་ཚང་མ་དེ་ཡར་ནང་ལོགས་ཅིག་ཕེབས། ཨ་ནི་དེ་མདའ་ཡང་དེ་ཁོང་ཚང་གི་མདའ་ཡང་རེད་འདུག་བ། དེ་ནས་ཁྱེད་རྣམ་པ་ཚོས་རྒྱབ་སྐྱོར་དེ་གང་མང་དེ་འདྲ་གནང་ད་ནི། རེད་རེད་རེད། དངོས་གནས་དཔེ་ཡག་པོ་ཡིན་འདུག་བ་ད། ཁྱེད་ཚང་ནམ་རྒྱུན་འདི་ཇ་ག་འདྲ་འཐུང་གི་ཡོད་དེ་འདྲ་ཇ། ཇ་དེ་ཟེར་ན་ང་ཅག་གི་ད་སོང་། འདི་དེ་ཟེར་ན་ཟེར་གི་འདུག་ཨ་ལ། འདི་ཇ་དེ་ང་ཅག་གི་རུ་ཁ་ཟིག་གི་ཇ། ཨོ་ཇ། ཇ་ཁམ་པ། སྦང་ཇ་རེད་བ་འདི། སྦང་ཇ་རེད། ལགས་སོ་ལགས་སོ། དེ། དེ་ཁོང་ཚོ་དེ་ནས་གཟིགས་ཡོང་རྒྱུ་དེ་འདྲ་ཅིག་རེད་འདུག་འདི་ང་ཚོ་གི་ཇ་རེད། ཇ་རིག་འཛིན་རྡོ་རྗེ་ཟེར། འདི་ཨ་རེད། ང་ཚོ་མཉམ་འབྲེལ་བྱས་ཡོང་རྒྱུ་ཇ་དེ་འདྲ་ཅིག་རེད། ཅིག་དེ་དང་ཁོང་རྣམ་པ་ཚོ། འདི་ཇ་འདི་ད་སྔ་ཁྲོམ་ར་སྒང་ལ་སྤེལ་ཡོད་མ་རེད། ང་ཚོས་འདི་ན་ཅིག་འདི་ན་བཞག་འདུག་བ། རེད། ཨོ་ལེ་མཉམ་འབྲེལ་བྱེད་རྒྱུ་ཇ་རེད། འདི་ཡིན་ན་ཇ་དེ་ཇ་བག་ཆུང་ཟེར་གི་རེད། འདི་ཡིན་ན་གཅིག་གི་ཕལ་ཆེར་ཟླ་བ་ཁ། ཁ་ཤས་ཅིག་ལ་བེད་སྤྱོད་བཏང་ཆོག་གི་རེད། དེ་དེ་རེད། རེད་རེད། ད་ང་ཁྲོམ་ར་སྒང་སྤེལ་ཡོད་མ་རེད་དེ། དེ་ལ་དེ་ཟེར་གི་རེད། ཇ་བག་ཆུང་ཟེར་གི་རེད། ཇ་བག་ཆུང་འདི་ནང་ལོགས་ལ་ཆུ་ནང་ལ་བསྐོལ་དེ་འདྲ་བྱས་ན་ཇ། ད་ཨ་ཆི་གི་ཐབ་སྟོང་གི་ཉི་མ་སྣ་གི་འདྲ་འདྲ་ཆེ་གི་ཇ་ར་སྐྱིད་དགོས་ནི་རེད། ད་ཆུ་གི་ནང་སྦངས་བཞག་ཡོད་གི་ནི། དེ་ཆུ་ནང་བསྐོལ་དགོས་གི་རེད། ང་ཚོ་ཇ་སྣ་ཁ་གཉིས་ཡོད་རེད། ཇ་སྦང་རྒྱུ་དེ་ད་ལྟ་ཁེལ་མེད་བ། རེད་རེད་རེད་རེད། ཁེལ་མེད་དེ། ཇ་སྦང་རྒྱུ་དེ་ཐད་ཀར་ཆུ་ཁོལ་ནང་ལ་བཞག་ཆོག་གི་རེད། རེད་རེད། འདི་ཡིན་ན་དེ་ཆུ་ཁོལ་ནང་བསྐོལ་དགོས་གི་རེད་བ། བསྐོལ་དགོས་རེད་རེད། བསྐོལ་དགོས་རེད། རེད་རེད། དེ་རེད། འདི་ཅིག་ཚོད་ལྟ་ཅིག་བྱེད་ད། ཇ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ། ཡ། ཐིགས་པ་འོ། ཐིགས་པ་རེད། ད་དེ་ངར་ཆེ་གི་གི། ད་ཆི་ཟིག་གི། ཉི་མ་སྣ་གི་འགྲོ་ལུགས་ཅན་པོ་རེད་རེད། ད་ཆི་གི་གི། གྲི་གི་གཞོག་ནི་ཅན་པོ་གི་ཐིགས་པ། ད་ང་ཆེ་གི་འདི་ཕྱོགས་འདྲི་ཟིན་ན་ཟིན་གྱི་དུ་སེམས་ཆི་པ་ཐོག་ཟེར་ད་ལག་པ་ཅན་ཡོང་རེད་རེད། དེ་ཚོའི་ཐིགས་པ་དེ་དེ་རེད་བ། བོད་གྲོ་རེད། རེད་རེད་རེད། བོད་གྲོ་རེད་བ། བོད་གྲོ་མ་རེད། བོད་གྲོ་མ་རྒྱ་གྲོ་རེད། རྒྱ་གྲོ། ཨོ་རེད་རེད། གྲོ་རྒྱུན་ཅན་པོ་ཆེ་གི་བོད་གྲོ་དུ་ཕར་བལྟས་ས་ནག་པོ་འདྲ་ཟིན་རེད་མོ། འདི་དཀར་རུ་ཟིན་རེད། རེད་རེད། ཡ་ད་ཁོང་ག་ལ་ཅི་སི་དང་པོ་ཁོང་ཅིག་བསྟན་ད། ཁོང་ནི་ཚ་པོ་འདྲ་སི་གི་རེད་ག་ལ། ག་ལ་ཚ་པོ། ད་ངས་བྲོ་བ་ཅིག་ལྟ་ཁོང་ལ། བྲོ་བ་ཅིག་ལྟ་ཟེར་ཁོང་། བྲོ་བ་ག་འདྲ་འདུག་ལ། ཀོན་ཐུག་ཆ། ཀོན་ཐུག་ཆ། ང་རྩེད་མོ་ཟེར་ག་སྤྲང་མོ་ཡོད་རེད་བ། བྲོ་བ་ཡག་པོ་ཆགས། བྲོ་བ་ཡག་པོ་འདྲ། ག་འདྲ་བྲོ་བ་ག་འདྲ་བྲོ་བ་འདུག་ད། ཐུག་པ་དེ། སྙི་མོ་དང་སྙི་མོ། སྙི་མོ་དེ། དེ་ག་འདྲ་ཅིག་ཧ་གོ་སོང་དེ་སྙི་མོ་ཡོད། ཟ་དུས་ཟ་བདེ་བོ་འདྲ། ཟ་བདེ་པོ། ཟ་བདེ་བོ་འདྲ། ཟ་མ་ཡིན་པ་ཟ་མི་བདེ་བ་འདྲ། ཟ་མི་བདེ་ཐུག་པ་ད་རྒྱ་གི་ཐུག་པ་དེ་འདྲའི་ཕག་པོ་དེ་ཚོ་ཡིན་ན་ཡང་ཅིག་ཟ་མི་བདེ་རེད། རེད་རེད། ཁ་སང་ང་ཚོ་འདི་ནས་ལམ་ཁ་ནས་ཁ་ལག་ཟས་ཡིན་པ་ཁོང་གི་ཁ་ལག་ཟ་གི་མི་འདུག་དེ་རྒྱུ་མཚན་ག་རེ་ཡིན་ན། རྒྱ་གི་ཁ་ལག་དེ་ཚོ་ད་བྲོ་བ་དེ་སྨན་སྣ་དེ་ཚོ་ཤུགས་ཆེན་པོ་རྒྱག་དེ་ཞིམ་པོ་མེད་ད། བོད་རིགས་ཀྱི་སྲོལ་རྒྱུན་ནང་བཞིན། རེད་རེད། ད་འདི་ང་རང་ཚོ་སོ་སོའི་ནང་གི་པ་ཕ་ཨ་མ་བཟོ་ཡག་གི་བྲོ་བ་རེད་ཤག་དངོས་གནས། འདུག་ཨེ། དེ་ཀོན་ཐུག་ཆང་ཟེར་ནི་ཅི་ཟེར་རེད། ཀོན་ཐུག་ཆང་། ད་དེ་ངའི་མིང་ཐོ་ར། དེ་རྒྱ་སྐད་རེད་འདུག་བོད་སྐད་ལ་ག་རེ་ལབ་དགོས་རེད་ཀོན་ཐུག་ཆང་ཟེར། ད་དེ་ངས་ཧ་གོ་མེད། དེ་ཁྱི་མིང་རེད་འདུག་བ་དེ་ཧ་གོ། མིང་མ་རེད། མིང་མ། དེ་མི་མང་པོ་གིས་དེ་ལབ་གི་འདུག་བ། དེ་ཁོང་གི་ཡང་ཁ་ལག་དེ་ཁ་ཁ་རེད་འདུག་ད། ང་ཚོ་ཁ་ལག་འདི་སྙི་པོ་འདྲ་དེ་འདྲ་ཟ་དགོས་འདུག་ཟེར། ཁོང་སོ་ཅི་རེད་མི་ད་ལེ། སོ་ནང་ད་མི་ད། ཨོ་རེད་ཡ་ཡ། དེ་ནས་ཁ་ལག་ད་གཙོ་ཆེ་བ་ཁྱད་ཆོས་ཅི་འདུག་དེ། ཁྱད་ཆོས་དེ་ཁོང་ཚོའི་འདི་ནང་ལ་ད་གཙོ་བོ་དེ་རེད་དོ། ག་རེ་རེད། འདི་གྲོ། གྲོ་བྱས་འདི་དེ་རེད་བ། ལ་ཕུག་དེ་ཡོད་རེད་བ། གྲོ་ལ་ཕུག་ང་ཚོ་མ་ལ་ཕུག་ད་དེ་ཚོ་པད་ཚལ་བྱས་འདྲ་མཉམ་པོ་ང་ཚོ་འདི་འདྲ་དགོས་མ། ལ་ཕུག་ཡིན་ལ་ཕུག་རང་བླུགས་རེད་ང་ཚོ་དོ། ཡ་པད་ཚལ་ནི་པད་ཚལ་རང་བླུགས་བྱས་དེ་ཐུག་པ་ཟ་རོ། ཁོང་གིས་ད་ལག་དང་ངི་ལི། དེ་ཁྱེད་བལྟས་ན་ག་འདྲ་ཡིན་ས་རེད། དེ་ཁྱེད་ཕ་ཡུལ་གྱི་བཟོ་སྟངས་འདྲ་ཡིན་འདུག་དང་དེ་དགའ་གི་འདུག་ངས་བྱས་ན། འདི་བྲོ་བ་ཞིམ་པོ་རེད་དྲ། ངུ་དགའ་མ་ཟེར། དམིགས་བསལ་རེད་དྲ་དམིགས་བསལ། ངོ་མ། ངུ་དགའ་བྱས་ནས་མ་ངུ་པོ་བཤད་དགོས་ར། ངོ་མ་ཤེས། ལྕགས་ཟིན་ལགས་གཉིས་མ་ར། ད་ང་ཚོའི་ཕ་ཡུལ་ལ་ཟ་མ་ཞིམ་པོ་འདྲ་ཡོད་རེད་ངོ་མ་ཡིན། ཨོ་ལེ་དེ་ངོ་མ། ཡིན་ན་ལས་ད་ང་ཚོའི་ནང་ནས་ང་རའི་ནང་ར་ལག་པ་བྱས་རེད་བ། ལབ་པ་ཡིན་ན་དེ་ཐུག་པ་འདི་ངའི་ནང་ད་བསྡུར་ན་འདི་ལས་ཞིམ་ད། ངོ་མ། ང་ཨ་མ་ཟ་མ་ཡག་མོ་བཟོ་ད་ཕ་གི་ཞེ་དྲག་བཟོ་ཤེས་མ། བཟོ་ཤེས་མ། ཕ་གི་ཐུག་པ་བཟོ་ད་དེ་ཞེ་དྲག་ཞེ་དྲག་ཞིམ་མོ་ཡིན་ནི་འདི་ཡག་པོ་འདུག་ཞིམ་པོ་འདུག་ལགས་སོ། དེ་གཙོ་འདི་ནང་ལོགས་ནས་ཞིམ་ཤོས་ག་རེ་རེད་འདུག་དེ་ནང་ནས་ཞིམ་ཤོས་ལ་ཕུག་དེ་ད། ལ་ཕུག་དང་ཁོ་དེ་ཡག་པོ་འདུག་ཁོ་དེ་ཞིམ་པོ་འདུག་རོང་ཟ་རྒྱུ་ར་ལ་ཕུག་རི་བོང་གི་ཟ་ཡ་དེ་དངོས་གནས་ཡག་པོ་ད་ཁོ་ཚོ། ཨོ་ཡ་ཡ། ཁོ་བ་དེ་ག་རེ་ཁོ་བ་རེད་ད་དེ། ཁོ་བ་དེ་ཤའི་དྲི་མ་ཤུགས་ཆེན་པོ་འདུག་ང་རང་ཚོ་འདི་གཡག་ཤ་དེ་དྲི་མ་བརླག་ཡག་པོ་འདུག་གཡག་ཤ་དྲི་མ། བྲོ་བ། གཡག་ཤའི་དེ་བྲོ་བ་ཡོད་ར་ཁག་ཁག་རེད་བ་ད་ང་རང་ཚོ། རེད་རེད། ཡག་པོ་འདུག་ལགས་སོ། འོ་འདྲ་རེད་རེད་ཤག་ད་ཁོ་ཚོ། ད་ཁྱེད་གཉིས་ཁ་ལག་ཟ། རེད་རེད། ད་ཁོང་ཚོ་གི་དེ་དངོས་གནས་དེ་ག་འདྲ་ཟེར་དགོས་ཧ་གོ་མི་འདུག་སྣེ་ལེན་དཔེ་ཡག་པོ་བཟོས་སོང་ཨ། དེ་ང་ཚོ་ཡང་ངོ་ཚ་དེ་སྣེ་ལེན་ཡག་པོ་བྱས་ཤག་ག་རེ་ཟེར་ངོ་ཚ་དེ། ད་ཁོང་ཚོ་གི་སྣེ་ལེན་དེ་ཡག་པོ་འདྲ་བྱས་ཙང་སེམས་ནང་དངོས་གནས་སྤྲོ་བ་ཆེན་པོ་བྱུང་། སྤྲོ་བ། ཐག་རིང་པོ་ནས་ཡོང་བ་ར། ཐག་རིང་པོ་ཞིག་མིའི་ལུང་པ་སླེབས་དུས་དེ་དེ་འདྲས་སྣེ་ལེན་ཞུས་དུས་དངོས་གནས་ཀྱི་སེམས་ནང་སྤྲོ་སྣང་ཆེན་པོ་འདུག་སྤྲོ་སྣང་ཆེན་པོ་འདུག་ངོ་མ་འདུག་ཅེས་ལ། ལམ་ཁ་སྒང་ལ་དེ་དཀའ་ལས་འདུག་དཀའ་ལས་འདུག་གྲོ་བ་གྲོ་གོ་བ་ཏོག་འདུག་དེ་ལམ་ཁ་སྒང་ཚང་མ་འགྲོ་འདུག་རོ། རེད་རེད། རེད་རེད་ཡ་ཡ། ལམ་ཁ་སྒང་དེ་འདྲ་དཀའ་ལས་འདུག་ཨེ་ལ། དཀའ་ལས་འདུག་ཨོ་ཡ། དེ་ཐབས་ཤེས་ཡོད་མ་རེད་བ། རེད། ད་ཚང་མས་རྒྱབ་སྐྱོར་བྱེད་རོགས་ཟེར་རེ་བ་ཤུགས་ཆེན་པོ་ཡོད། ད་ང་རང་ཚོ་བོད་ཀྱི་སྲོལ་རྒྱུན་གོམས་གཤིས་དེ་ཚོ་ཅིག་ད་ལོ་ཆུང་བ་འདི་ཚོ་མང་ཙམ་མཐོང་རོགས་བྱས་ན་རེད་བ། ད་ང་རང་ཚོ་ཕར་ཆ་ཚང་ལོ་གྲོང་ཁྱེར་ནང་ཕར་ར་འགྲོ་གི་ཡོད་རེད་བ། དེ་ཡག་ཤོས་བྱུང་ན་ད་ང་རང་ཚོ་ཞིང་ལས་འབྲོག་ལས་དེ་ཚོའི་སྒང་ལ་ཡ་ད་དེང་སང་དེ་མཐོང་ཆེན་ཆེན་པོ་ཞེ་དྲག་བྱེད་མཁན་མི་འདུག་སེམས་གཏིང་སྐད་བཤད་ན་ར། དེ་དེའི་སྒང་ལ་ཡ། ལོ་ཆུང་བ་དེ་ཚོ་གི་དོ་སྣང་ལག་བྱེད་ན་དེ་ད་ཕར་དུར་དུར་དང་མེད་པ་མ་ཆགས་ཡ་གི་དེ་ཡང་རེ་བ་ཆེན་པོ་རེད་ཅེས། ད་ང་ཚོ་གཙོ་བོ་འགྲོ་ཡ་རེད་དེ་གཙོ་བོ་དེ་འདྲས་རེད་བ། གཅིག་སྲོལ་རྒྱུན་རིག་གནས་དང་དེ་ཚོ་བྱས། འབྲོག་པའི་འབྲོག་ལས་ཟེར་ད་ང་རང་ཚོ་ད་མཐོ་སྒང་ངོས་ནས་བཤད་ན་ད་དེ་གལ་ཆེན་པོ་རེད་བ། ས་མ་འབྲོག་ཟེར་ཡིན་ན་རེད། འབྲོག་ལས་ཡིན་ན་རེད། ཞིང་ལས་ཡིན་ན་རེད། འོ་ད་འདྲས། ཡ་ཡ། ད་ཁོང་གི་གསུང་བཤད་མང་པོ་གནང་སོང་སྟེ། 不想看了。 ཡ། ཁྱེད་རྣམ་པ་ཚོ་འདི་རྙིང་མ་དེ་ཁྲི་40་ལ་ཡ་ཅིག་བཞག་ཤོག་ཁྲི་40། ཁོང་འདི་རྩེད་མོ་ལབ་ན་གནད་འགག་ཡོད་མ་རེད། ཡང་ང་ཚོ་མཉམ་པོ་འགྲོ་བསྡད་མཁན་དེ་འདྲ་ཁོ་ཡང་ང་ཚོ་མཉམ་པོ་འགྲོ་དགོས་ཟེར་བ། དེ་འདི་ང་ཚོ་མཉམ་འགྲོ་གི་ཡིན་པ་དེ་ཁོ་རྩེད་མོ་ལབ་ན་གནད་འགག་ཡོད་མ་རེད། ང་ཟེར་ནི་ད་རྩེད་མོ་ཁེམ་ས་རྐྱང་རྐྱང་ལབ་གི་རེད། དེ་ནས་ཁོ་རྒྱུས་ཡོད་རེད་བ། རྩེད་མོ་ཁེམ་ས་རྐྱང་རྐྱང་རེད་བ་ང་། རེད་རེད། རྩེད་མོ་རྩེ་དགའ་པོ་རེད། རྩེད་མོ་རྩེ་དགའ་པོ་རེད། རྩེད་མོ་རྩེ་དགའ་པོ་ཡོད་ཟིག་ད་ཡག་པོ་ལབ་ནས་ཁོང་ཅིག་བཏང་ད། ཁོང་རྩེད་མོ་རྩེ་དགའ་པོ་ཡོད་རེད། ཆོབ་བཤད་ཡག་དགའ་པོ་རེད། གཤིས་ཀ་དེ་ཡག་པོ་འདུག་གཤིས་ཀ། གཤིས་ཀ་དེ་ཡག་པོ་ཡོད་རེད། ཁྱེད་གཤིས་ཀ། ངའི་གཤིས་ཀ་རྩེ་གྲ་རེད། རྩེད་མོ་ཡིན། གཤིས་ཀའི་སྣང་དག་མེད། ཡག་པོ་རེད་ཡག་ལགས་སོ་ལགས་སོ། ཁོང་རྣམ་པ་གཤིས་ཀ་ཡག་པོ་ཁོང་ཚོ་ཡག་པོ་འདུག་དངོས་གནས། ཨོ་ཡ། དེ་ནས་གཙོ་ཆེ་ཁྱོད་དེ་རིང་སེམས་ཚོར་ཅི་ཡོད། དེ་རིང་སེམས་ཚོར་དེ་གཙོ་བོ་དེ་ད། ཁང་པ་དེ་ཚོ་ད་ཁོང་ཚོ་གི་སྣེ་ལེན་བྱས་ཡ་དེ་ཚོ་བྱས། ཨ་ནི་རྟ་དེ་ཚོ་ཞོན་བྱེད་དུས་དངོས་གནས་སེམས་ནང་ལ་གཞན་དང་མ་འདྲ་བའི་ཚོར་སྣང་འདྲ་བྱུང་། དངོས་གནས་སྐྱིད་པོ་འདུག་ཨོ་ལགས་སོ་ལགས་སོ། ད་ང་སྔོན་མ་ང་ཚོ་ལོ་10འི་སྔོན་ལ་ཡ་དེ་འབྲོག་པ་ཡོད་ར། ད་ང་འབྲོག་པའི་ནང་ལ་འཚར་ལོངས་བྱུང་རྒྱུ་སྤུ་གུ་ཅིག་རེད་བ། དེའི་ངོས་ནས་བཤད་ན་རྟ་དེ་འདྲ་མཐོང་བྱེད་དུས་སེམས་ནང་དགའ་པོ་འདུག་ཨོ་ལགས་སོ་ལགས་སོ། ཡ་ཡ། དེ་ནས་འདི་ཁོང་ཅིག་བསྟན་ད། ཁོང་འདི་མདའ་ཡང་གཅིག་དེ་མགོ་མ་དེ་ཁོང་རེད་བ། འདི་ཁོང་རེད། གང་འདི། གང་འཇམ་པོ། མ་ཟེར་ཟེར། ཁྱེད་མདའ་ཡང་སྒང་ལ་བཞག་ཡིན་པ་ཟེར་ན། བཞག་ཡིན་འདུག་བ། འདི་རེད། ཨོ་ལེ། འདི་ཁོང་རེད་དེ། ཁོང་འདི་ཡུལ་སྐོར་གི་ལས་ཀ་ལས་མཁན་དེ་འདྲ་རེད་འདུག་བ། ནམ་རྒྱུན་དེ་ནས། ནམ་རྒྱུན་སློབ་གྲྭ་ནང་ལ་ལས་ཀ་འདྲ། ཨོ་སློབ་གྲྭ་ནང་ལས་ཀ་དེ་འདྲ་འདྲ་མི་འདྲ་ལས་ཀ་རེད་བ། ཨོ་ལེ། དེ་ནས་ཁོང་འདི་ཡིན་ན་ལས་ཀ་མང་པོ་ལས་རེད་དེ། སྔོན་མ་སློབ་གྲྭ་ག་ནས་མཐར་ཕྱིན་རེད། ངོ་མ་སློབ་ཆུང་འདི་ན་དེ་ཕ་ཡུལ་གི་འདི་བར་མའི་སློབ་ཆུང་འདི་ན་མཐར་ཕྱིན། ཨོ་ལགས་སོ་ལགས་སོ། དེ་གི་འདི་ན་སློབ་འབྲིང་འདི་ན་ཡོད་ནི་རེད། དེ་སློབ་ཆུང་དང་སློབ་འབྲིང་གཉིས་ཀ་འདི་ན་མཐར་ཕྱིན་རེད། ཨོ། དེ་ནས་མཐོ་འབྲིང་། མཐོ་འབྲིང་ཟེར་རྒྱུ་ཟེར་བ་ད་མ་རྩ་འདི་ན་དེ་སློབ་འབྲིང་མཐར་ཕྱིན་ནི་ད་དེ་གི་ཐད་ཀར་གི་དེ་དབུས་སློབ་གྲྭ་རྒྱུགས་འཕྲོད་སོང་ནི་རེད། མ་རྩ་དེ་དབུས་སློབ་གྲྭ་གི་ནང་ན་སྨན་པ་གི་ཆེད་ལས་ཡོད། དབུས་སློབ་གྲྭ་ག་ན། དེ་སི་ཁྲོན་ཞིང་ཆེན་ན་དེ་དར་མདོ་རྫོང་ན་ཡོད། དར་མདོ་རྫོང་། དེ་དཔེ་ཡག་པོ་ཡོད་རེད་དངོས་གནས། མཐར་ཕྱིན་སོང་རེད་བ། རེད། མཐར་ཕྱིན་ད་དེ་དབུས་སློབ་གྲྭ་ནང་ན་སོང་ཡོད། ད་བོད་སྐད་ཡིག་སློབ་སྦྱོང་བྱས་ནི་རེད། ཨོ་ལགས་སོ་ལགས་སོ། ཁོང་དངོས་གནས་དྲང་གནས་དཔེ་ཡག་པོ་ཡོད་རེད། དེ་ང་ཚོ་འདྲ་གི་མི་འདུག་བ། དེ་ནས་ཕལ་ཆེར་ཡིན་ན་འདི་ནས་སྐད་བཏང་ནས་འོས་ཟེར་ནས་དེ་འདྲ་ལབ་ན། ཁ་ཡ་བཟོ་གི་མ་རེད། ཁ་ཤས་ཅིག་དངོས་གནས་བཟོ་གི་མ་རེད་ད། དེ་ཁོང་འདི་ནས་ལམ་སང་མར་ཡོང་ལྷོད་ལྷོད་བྱས་ཡང་སྐད་ཆ་དྲིས་གང་འདྲ་ཡོང་ཟེར་ལམ་སང་ཡར་ཤོག་ཟེར་ནས་དེ་འདྲ་བྱེད་ཀྱི་འདུག་བ། དེ་ཡིན་དུས་ཡང་འདི་ཚོ་གཤིས་ཀ་བུ་གི་བུ་མོ་ཟེར་ད་གཤིས་ཀ་དེ་འདྲ་རེད་བ་ལ། རེད། གཤིས་ཀ་འཇམ་པོ། སྐད་ཆ་དང་དེ་འདྲ་གི་བཤད་ཡ་ཡག་པོ་དང་དངོས་གནས་ང་དེ་རིང་དེ་འཇིག་ནས་ཡག་པོ་མཐོང་སོང་། ཡ་ཡ་ཡ། ད་ཁོང་སེམས་དགའ་ཚ་དེ་དེ་ནས་དངོས་གནས་ཆེན་པོ་རེད་བ། མི་སེམས་དགའ་ནི་ཆི་རེད་བ། དེ་ཁོང་ཐིགས་པ་ཐིགས་པ་གཅིག་མཐོང་སྲིད་ད། ཨོ་ལེ། ཨ་ནི་དེ་རེད་འདུག་དེ་ཁོང་དེ་བོད་ཡིག་ཡག་པོ་དེ་འདུག་བ། དེ་འདི་ང་ཚོའི་བུ་ཡང་གཤིས་ཀ་འདྲ་གི་མི་འདུག་བ། ཨོ་ལེ། རེད་འདུག་རེད་ལ། རེད། ཡ་ཡ། ད་ང་ཚོའི་ཐད་གཏོང་དེ་བརྒྱུད་སྐུར་ཏོག་ཙམ་བཟོ་དགོས་འདུག་དེ་སི་ཐོ། ཐད་གཏོང་ཟེར། ཡ་དེ་ནས་དོ་དགོང་ང་ཚོ་ཐད་གཏོང་དེ་ཚང་ཡག་གི་མ་རེད་ནས། དེ་ཡང་ཁོང་ཚོ་དེ་སྟབས་བདེ་མོ་འགྲོ་མི་འདུག་དེ་ཡང་གོ་རམ་འདྲ་ག་འདྲ་འཁྱུག་སོང་རོ། ད་ཙམ་བྱས་ན་འདྲ་དེ། ཡག་པོ་ད་རེད་རེད། ཡ་ཡ་ཡ། དེ་ནས་ཚང་མ་ལོ་ང་ཚོ་ཏོག་ཙམ་འདི་ན་འདུག་གི་འདུག་དེ་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོང་ཤོག་ང་ཚོ་སང་ཉིན་མཇལ་ཡོང་ཨ། ཨོ་ཡ། སྐུ་ཚེ་རིང་ཚང་མ། ཨོ་ཡ།